འོ་ད་ང་ཚོ་སྲོག་ལ་རྩོད་པའི་ཚོགས་དགོས་པ་ཡོང་ན་ཡོང་འཚམས་འདྲི་ཞུ། འོ་དེ་ནས་མཚམས་དེ་ནས་ད་ང་རང་ཚོ་ཚང་མས་མཁྱེན་གསལ་ལྟར་དུ་རེད། ཡ། སྐབས་ཐོག་འདི་ལ་དཔལ་རྡོ་རྗེ་སེམས་དཔའ་སྒོམ་སྒྲུབ་བྱེད་ཡག་གི་འགོ་དེ་དེ་ནས་ཁ་སང་སྔོན་མ་ང་ཚོ་ཚེས་15་ཉིན་ཁ་དེ་ལ་བཀའ་འཛིན་འདྲ་བོ་བྱས་ནས་འགོ་བཙུགས་ཟིན་པ་འདྲ་ཅིག་རེད་དེ། ད་དེ་གི་མཐའ་འདྲ་དེ་མར་ཕུལ་རྒྱུ་དེ། དེ་རིང་ཚར་རོགས་བྱས་ན་དེ་རིང་ཚར་མི་ཤེས་མ་ཚར་ནའང་དེ་རྗེས་མའི་སྐབས་ཅིག་ལ་མར་མཇུག་སྐྱོང་རྒྱུ་དེ་འདྲ་རེད་དེ་བ། དེ་ཁ་སང་གོང་ནས་སྤྱིར་བཏང་གི་ཞུས་པ་ནང་བཞིན་རེད། ད་དཔལ་རྡོ་རྗེ་སེམས་དཔའ་སྒོམ་བཟླས་བྱེད་རྒྱུ་གི་དེ་ནི་དོན་དག་འདི་ཡིན་ན་འདྲ་མིན་ན་འདྲ། ད་ལྷ་ག་རེ་སྒྲུབ་པ་ཡིན་ན་ཡང་སྐབས་དེ་དུས་ཡིན་གཅིག་མིན་གཅིག་གི་ཚད་དུ་ལྡན་པ་དེ་ནི་གསུམ་ཚང་ན། དེ་ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་ཚད་ལྡན་ཡོང་རྒྱུ་ཡོད་པ་ཅན་གྱི་དེ་གསུམ་པོ་ཚད་དུ་ལྡན་པ་གསུམ་དེ་མ་ཚང་ན། དེ་ཕན་ཐོགས་དུ་གྲུབ་འབྲས་ཚད་ལྡན་ཡོང་རྒྱུ་མེད་པའི་གི་གནད་འགག་དེ་ཧ་གོ་དགོས་ཀྱི་རེད། ཁ་སང་སྔོན་མ་ང་རང་ཚོ་ཞུས་ཟིན་པ་རེད་བ། དེ་ཚད་ལྡན་གསུམ་པོ་དེ་ད་བསྒྲུབ་བྱ་གྱུར་པའི་གི་ལྷ་ཚད་ལྡན་ཡིན་པ། ཡི་དམ་ཡེ་ཤེས་པ་ཚད་ལྡན་ཡིན་པ་ཅིག་སྒྲུབ་པ་པོ་གི་གང་ཟག་ངེས་འབྱུང་ཚད་དང་ལྡན་པ་ཅིག་གི་སྟེང་དུ་དད་པ་ཚད་ལྡན་དང་དམ་ཚིག་ཚད་ལྡན་ཅན་གྱི་དམ་ཚིག་པ་ཡིན་པ། དེ་ཚད་ལྡན་གཉིས་པ། ཚད་ལྡན་གསུམ་པ་དེ་དེ་སྒྲུབ་ཐབས་དང་སྒྲུབ་ལུགས་དང་སྒྲུབ་སྟངས་དང་སྒྲུབ་ཚུལ་ཟེར་ཡ་དེ། ད་བསྒྲུབ་བྱ་སྒྲུབ་བྱེད་སྒྲུབ་ཚུལ་གསུམ། དེ་གསུམ་དེ་ཚད་དང་ལྡན་པ་ཅིག་གི་སྒོ་ནས་བསྒྲུབས་ན། དེ་ནས་རྗེས་ནས་སྒྲུབ་པ་བྱས་པའི་གི་འབྲས་བུ་ཚད་ལྡན་ཅིག་དེ་ནས་འོང་རྒྱུ་ཡོད་པ་ཅིག་དེ་འདྲ་རེད་ཟེར། དེ་ད་ལྟ་དུས་ད་ལྟ་བར་དུ་ང་རང་ཚོ་སྒྲུབ་ཚར་མཁན་དང་ཕལ་ཆེར་དུང་ཕྱུར་གྲངས་གྲངས་འདོན་ཚར་མཁན་གྱི་མི་ཧ་ཅང་གི་མང་པོ་མི་ཉུང་པ་ཅིག་ཡོད་རེད་དེ། ཡིན་ནའང་ཁ་ལག་ཡོད་ཀྱི་དངོས་གནས་ཀྱི་སྒྲུབ་ཟིན་པའི་གི་ད་བྱས་པའི་ཆོས་ལ་གྲུབ་པའི་གི་མཐའ་ཟེར་རྒྱུ་ཅན་གྱི་ཀྱི་གྲུབ་འབྲས་འདྲ་བསྟན་རྒྱུ་ཅིག་མེད་བསྡད་པ་དེ་དེ་ཚད་ལྡན་གསུམ་དུ་མ་སོང་། ཚད་ལྡན་གསུམ་གྱི་ནང་ནས་ཁྱད་པར་དུ་སྒྲུབ་ཐབས་ཚད་ལྡན་དང་སྒྲུབ་ཚུལ་ཚད་ལྡན། སྒྲུབ་ལུགས་ཚད་ལྡན་ཡིན་ཟེར་རྒྱུ་དེ་ད་ཚད་དུ་མི་ལྡན་གསུང་རྒྱུ་ཅན་གྱི་ཚད་ལྡན་གྱི་མ་རེད་པའི་རྒྱུ་མཚན་གྱིས། དེ་དཀའ་ངལ་འཕྲད་བསྡད་པ་དེ་འདྲ་ཡིན་དུས། ད་ང་རང་ཚོ་གི་སྒྲུབ་པ་ག་རེ་བྱས་ན་ཡང་བཟོ་བཟོ་འདྲ་པོ་ཅིག་འདུག་ནན་ཏན་འདྲ་པོ་བྱེད་རྒྱུ་ཡོད་ཚད་མེད་ཚད་ཐམས་ཅད་དེ་གསུམ་ཐོག་ལ་དེ་ནི་རྒྱལ་དགོས་རྒྱུ་ཅིག་དེའི་ནང་ནས་སྒྲུབ་ལུགས་ཚད་ལྡན་ཟེར་རྒྱུ་དེ་བྱེད་དགོས་རྒྱུ་ཅན་གྱི་དེ་འདྲ་རེད་ཟེར། དེ་གི་ཤེས་པ་བྱ་རྒྱུ་སྔོན་ནས་གཏོང་ཚར་རེད། ད་སྒྲུབ་ལུགས་ཚད་ལྡན་དང་སྒྲུབ་ཐབས་ཚད་ལྡན་ཟེར་རྒྱུ་ཅན་དེ་སྤྱིར་བཏང་གི་ང་རང་ཚོ་རྟག་པར་རེ་བཞིན་ལོ་ལྟར་རེ་བཤད་འདུག་རྒྱུ་ཅན་དེ་རེད། དེ་སྒྲུབ་པ་པོ་གི་གང་ཟག་ཚད་ལྡན་དེ་སྒོམ་པ་མི་རེ་བྱེད་ཡོང་དུས། ད་བདག་གི་མགོ་འདྲེན་ཐོག་དྲངས་ནས་དེ་མར་གྱུར་པའི་སེམས་ཅན་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་རང་ཡོད་ས་གི་ཕྱོགས་ཕྱོགས་ཆ་འདི་ལ་ཚང་མ་འདུས་ནས་ཡོད་གསུངས། ས་ཡི་ཁམས་ཐམས་ཅད་ཡོངས་སུ་ཁེངས་ཏེ། འགྲོ་བ་རིགས་དྲུག་སེམས་ཅན་སྐྱེ་ཅོག་མ་ལུས་མི་ལུས་ལུས་པ་མེད་པ་ཐམས་ཅད་འདི་ལ་འདུས། ད་དེ་འདུས་བསྡད་པའི་རྒྱུ་མཚན་ཅིའི་སྟེང་དུ་འདུས་ཡོད་རེད་ཟེར་ན། ཚོགས་བསགས་ཡག་གི་ཆེད་དུ། སྒྲིབ་པ་སྦྱོང་ཡག་གི་ཆེད། ཁྱད་པར་དུ་ང་རང་ཚོ་ད་ལྟའི་སྐབས་འདི་དཔལ་རྡོ་རྗེ་སེམས་དཔའ་སྒོམ་སྒྲུབ་བྱས་ནས་སྡིག་སྒྲིབ་སྦྱོང་བའི་གི་དོན་དུ་ལ་དཔལ་རྡོ་རྗེ་སེམས་དཔའ་སྒོམ་སྒྲུབ་བྱས་པ་ཡིན་དུས། མཐའ་ཡས་པའི་སེམས་ཅན་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་ནི་སྡིག་སྒྲིབ་སྦྱོང་བའི་ཆེད་དུ་ལ་དཔལ་རྡོ་རྗེ་སེམས་དཔའ་སྒོམ་སྒྲུབ་བྱས་པའི་དོན་དུ་ད་འདི་ན་རུག་རུག་བྱས་ནས་འདུས་ཡོད་བསམ་པ་ཅིག་ཞིག་རེད། དེའི་ཐོག་ནས་དེ་ནི་སྐྱབས་སུ་འགྲོ་བ་དང་། དེ་ནི་སེམས་བསྐྱེད་པ། ཚད་མེད་བཞི་ཟེར་ནས་ཆོ་ག་དང་སྒྲུབ་ཐབས་ཐམས་ཅད་ཀྱི་ཆ་ལག་ད་སྔོན་འགྲོ་འདྲ་པོ་མེད་དུ་རྩ་ནས་མི་རུང་བ་ཐམས་ཅད་ཐུན་མོང་གི་མགོ་ལ་ཡོད་འདུག་རྒྱུ་ཅན་དེ། ད་ཁ་སང་སྔོན་འགྲོའི་ཆ་ལག་འདྲ་པོ་དེ་གོང་དུ་ཞུས་ཟིན་པ་རེད། ད་དེ་གི་འདུག་རྒྱུ་ཞིག་དེ་ནས་ཡང་མང་པོ་བཤད་ཆེ་ན་རིང་ཐིག་འཁོར་འགྲོ་སོང་དཔེ་སྐྲག་གི་འདུག་བ། འོ་ད་དེ་རིང་ང་རང་ཚོ་ད་སྒྲུབ་ཐབས་ཀུན་སྦྱོར། སྒྲུབ་ཐབས། སྒྲུབ་ལུགས། སྒྲུབ་སྟངས། སྒྲུབ་ཚུལ་ཟེར་རྒྱུ་ཅིག་དངོས་གནས་ཀྱི་ཁོག་པའི་ནང་གི་སྙིང་ལྟ་བུ་ཅིག་དེ། ཐུག་ས་གཙོ་བོ་ངོ་མ་དེ་ད་ཆོ་ག་རྒྱས་བསྡུས་འབྲིང་གསུམ་ག་རེ་འདོན་གྱི་ཡོད་ན་སྒྲུབ་ཐབས་ངོ་མ་དེ། དེ་ནི་ལྷ་བསྐྱེད་ཟེར་རྒྱུ་ཅིག་ད་ང་ཚོ་དེ་རིང་ཨ་ནི་ལྷ་བསྐྱེད་ནས་གསུངས་འདུག་བ། དེ་ལྷ་བསྐྱེད་ཟེར་ཡ་འདྲ་པོ་དང་བསྐྱེད་རིམ་གསུང་ཡ་ཡོད་རེད། དམིགས་རིམ་གསུང་ཡ་ཡོད་རེད། འོ་དེ་དང་གཅིག་བྱས། དེ་ནས་འཛབ་བཟླས་ཟེར་ནས་དམིགས་བསལ་གྱི་སྔགས་བསྙེན་པ་འདོན་རིང་ཁ་མིན་ན་ལ། དེ་སྔགས་བསྙེན་པ་ཁོ་རང་གི་ཡང་དམིགས་རིམ་གྱི་ཁ་ཁ་ཟུར་དུ་ལ་ཆོ་ག་རྒྱས་པ་ཐམས་ཅད་ནང་དེ་འདྲ་ཡོང་གི་ཡོད་རེད། རེད་བ། དེ་བཞིན་དུ་ལྷ་གི་བསྐྱེད་རིམ་ཟེར་རྒྱུ་འདྲ་པོ་ལ་ལྷ་བསྐྱེད་ཁོ་རང་དང་གཅིག་དེ་འཛབ་ཁང་དབྱེ་ཟེར་རྒྱུ་འདྲ། འཛབ་བཟླས་བྱེད་ཟེར་དུས་བསྙེན་དམིགས་ཟེར་རྒྱུ་དེ་ཚོ་དོན་དག་གཅིག་པ་རེད་གོ། བསྙེན་པ་སྒྲུབ་པའི་སྐབས་སུ་དེ་བསྙེན་པ་གི་དམིགས་པ་ད་དེ་གཉིས། ད་ལུས་ལ་ཡོད་པའི་སྲོག་ལྟ་བུ་ངོ་མ་དེ་ཆོ་ག་སྒྲུབ་པ་ཐམས་ཅད་གོ། སྒྲུབ་ཐབས་ཐམས་ཅད་ཀྱི་གནད་འགག་འདྲ་པོ་དེར་འདུས་ཀྱི་ཡོད་རེད། གཅིག་ན་དེ་རེད། དེའི་ནང་ནས་ད་ང་རང་ཚོ་གི་ལྷ་ཤེས་པ་ཞེས་པའི་གི་སྒྲུབ་ཐབས་ངོ་མ་ཟེར་རྒྱུ་དེ་སྒྲུབ་ཐབས་དང་སྒྲུབ་ཚུལ་དང་སྒྲུབ་ལུགས་དང་སྒྲུབ་སྟངས་ཟེར། དེ་དག་ཐམས་ཅད་དོན་གཅིག་ལ་མིང་གི་རྣམ་གྲངས་རེད་ཟེར་ངས་རྟག་པར་ཞུ་འདུག་ཅི་ཆེ་དེ་རེད། ད་སྒྲུབ་ལུགས་སྒྲུབ་སྟངས་འདི་ལ་ཡང་དེ་ནས་ད་ཚད་དང་ལྡན་པ་བྱེད་དགོས་དུས་ཙ་ནས་དེ་ཐེག་པ་རིམ་པ་དགུ་པོ་མི་འདྲ་བ་ལ་ཡང་མི་འདྲ་བ་མང་པོ་ཅིག་སྤྱིར་བཏང་ཆགས་འདུག་གི་ཡོད་རེད་གོ། དཔེར་ན་ཉན་ཐོས་ཀྱི་ཆོས་སྒྲུབ་པ་ཞེས་པ་དང་ཐེག་པ་ཆེན་པོ་མདོ་དབུ་མ་དང་སེམས་ཙམ་པ་གཉིས་ཀྱི་ལུགས་སྲོལ་ལྟར་དུ་བྱས་ནས་དམ་པའི་ཆོས་སྒྲུབ་པ་བྱས་པ་ཡིན་ན་ད་རང་རང་སོ་སོ་ལ་དད་པ་ཚད་ལྡན་ཅིག་དང་དག་སྣང་ཡིད་ཆེས་ཚད་ལྡན་ཅིག་ཡོད་ཚར་སོང་ན། དེ་རང་གི་ལུས་ངག་ཡིད་གསུམ་ཀ་གི་ཐད་རང་ནུས་པས་ཅི་ལྕོགས་ལྕོགས་དེ་འཇོག་ཆོག་ཆོག་འདྲ་བོ་ཅན་གྱིས་དེ་སྒྲུབ་གི་ཆོག་གི་ཡོད་རེད། དད་པ་དག་སྣང་དེ་སྒོ་ནས། དེ་གསང་སྔགས་དེ་ལ་ཕྱི་རྒྱུད་དང་ནང་རྒྱུད་གཉིས་རེད། ཁྱད་པར་དུ་གསང་སྔགས་བླ་མེད་ཀྱི་ལུགས་སྲོལ་ལྟར་དུ་བྱས་ན་ཀྱི་དད་པ་ཡོད་པ་དང་ངེས་འབྱུང་ཡོད་པ་ཙམ་དང་ཡིད་ཆེས་ལྟ་གི་ཡོད་པ་ཙམ་གྱིས་ཀྱིས་སྒྲུབ་ཆོག་ཨེ་རེད་ཟེར་ན་དེ་སྒྲུབ་ཆོག་མ་རེད། དེའུ་སྒྲུབ་ཚུལ་ཟེར་རྒྱུ་དང་སྒྲུབ་ལུགས་ཟེར་རྒྱུ་དང་སྒྲུབ་ཐབས་ཀྱི་ཁྱད་པར་ཅིག་རེད་དེ། མི་འདྲ་བའི་གསང་སྔགས་ཀྱི་སྒྲུབ་ཐབས། གསང་སྔགས་བླ་མེད་ཀྱི་སྒྲུབ་ཐབས་དེ་ཨེ་རེད། དེ་ད་ཅི་དགོས་རེད་ཟེར་ན་ད་དེ་དམ་ཚིག་པ་ཅིག་ཡིན་དགོས་ཀྱི་རེད་ཟེར། ཁ་སང་ངས་གོང་ནས་ཞུས་སོང་བ། ཚེ་ཐུང་སྙིགས་མའི་གི་དུས་འདིའི་ནང་ལོགས་ལ་ཆོས་པ་ཚད་ལྡན་ཡིན་མིན་དེ། ངེས་འབྱུང་ཚད་ལྡན་རྒྱུད་ལ་སྐྱེས་པའི་སྟེང་དུ་དད་པ་ཚད་ལྡན་དང་དམ་ཚིག་པ་ཚད་ལྡན་དམ་ཚིག་ཚད་ལྡན་ཡོད་མཁན་ཅིག་ཀྱང་བྱུང་འདུག་ན། དེ་སྒྲུབ་པ་པོ་གི་གང་ཟག་ཚད་ལྡན་ཟེར་ཐུབ་ཀྱི་རེད་ཟེར་རྒྱུ་ཅིག་དེ་རེད། ད་དམ་ཚིག་ཚད་ལྡན་ཟེར་རྒྱུ་ཅིག་དེ། དམ་ཚིག་པ་དེ་ག་འདྲ་ཞིག་ཏུ་གྱུར་དགོས་ཀྱི་རེད་ཟེར་ན། དང་པོ་དབང་ཐོབ་པ་ཞིག་དགོས་ཀྱི་ཡོད་རེད་གོ། བླ་མེད་སྔགས་ཀྱི་ཆོས་སྒྲུབ་པ་ཞེས་པ་ལ་དབང་ཐོབ་དགོས་ཀྱི་ཡོད་རེད། ད་ལྟའི་ང་རང་ཚོ་སྔོན་འགྲོ་གི་སྐབས་ཡིན་ན་འདྲ། ག་དུས་སྐབས་ཡིན་ན་མ་ཎི་ནང་གི་འདོན་ཚར་རེད་བ། འོ་ངས་དབང་གི་དོན་དག་གསལ་བཤད་ག་ཚོད་ག་ཚོད་བྱས་ཚར་རེད། དབང་མ་ཐོབ་ན་སྒྲུབ་མི་ཆོག་པ་དང་ཉན་མི་ཆོག་པ་དང་དེ་སོགས་ཐམས་ཅད་ཀྱི་སྐོར་ལ་ག་ཚོད་ག་ཚོད་བཤད་ཚར་རེད། ད་དེ་སོགས་བཤད་ཚར་རྒྱུ་ཅན་དེ་ཁ་ལག་ནས་དངོས་སུ་ད་ལྟ་རིང་དུས་དེ་བེད་སྤྱོད་དགོས་ཀྱི་ཡོད་རེད་མ་གཏོགས་ཅི་བི་གི་ད་དེ་ངས་ཕན་ཆད་བཤད་བསྡད་པ་དེ་གི་གོ་མ་ཆོད་ཕན་མ་ཐོགས་ན། འོ་དེ་རིང་འདི་ན་མང་པོ་ཅིག་དེ་སོགས་སྐོར་རྩ་བཤད་བཤད་བསྡད་པ་དེ་གི་ཉོབ་རྫས་མ་གཏོགས་ཅི་ཕན་ཐོགས་པའི་གི་ང་ལ་རེ་བ་དྲང་མོ་ཅིག་འོང་གི་མི་འདུག་ཨེ་རེད། དེ་ནི་ངེད་ཚོ་རྟག་པར་བཤད་ཚར་རྒྱུ་ཅིག་དེ་རེད། དེ་ཡོད། དབང་ཐོབ་པར་སྔོན་དུ་འགྲོ་དུས་དེ་རྗེས་ནས་དམ་ཚིག་རང་རྒྱུད་ལ་ཐོབ་རེད། དམ་ཚིག་ཞུ་ཟེར་བ་དང་དབང་བསྐུར་ཟེར་བ་དབང་ཞུ་ཟེར་བ་དེ་དོན་དག་གཅིག་པ་རེད། དབང་རེ་རེ་ཐོབ་འགྲོ་དུས་གདམས་པ་དམ་ཚིག་ཁས་ལེན་རེ་རེ་གི་མདུན་ནས་ཀྱང་དེ་ཐོབ་འགྲོ་གི་ཡོད་རེད། དེ་ཡང་དབང་བཞི་ནོད་པས་རིག་འཛིན་གདམས་པ་ཐོབ་གསུངས་འདུག་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པས་གསུངས་འདུག་བ། དབང་བཞི་པོ་མར་ཐོབ་འགྲོ་དུས་རིག་འཛིན་གྱི་གདམས་པ་ཟེར་མཁན་དེ་དམ་ཚིག་གི་གདམས་པ་དོན་དག་གཅིག་པ་དེ་ཐོབ་འགྲོ་གི་རེད་ཟེར། དེ་ཡིན་དུས་ཙང་ནས་ད་རབ་ཏུ་བྱུང་བ་ཡིན་ན་དབང་ཐོབ་ཟེར་དུས་དེ་ལྷ་ག་རེ་སྒྲུབ་ཀྱི་ཡོད་ན་དེ་གི་དབང་ཐོབ་དགོས་ཀྱི་ཡོད་རེད། ད་རྡོ་རྗེ་སེམས་དཔའི་གི་སྒྲུབ་པ་ཚད་ལྡན་བྱེད་ཀྱི་ཡོད་ན་རྡོ་རྗེ་སེམས་དཔའི་གི་དབང་། སྤྱན་རས་གཟིགས་སྒྲུབ་དགོས་ན་སྤྱན་རས་གཟིགས་ཀྱི་དབང་། འོད་དཔག་མེད་ཀྱི་དབང་སྒྲུབ་ཀྱི་ཡོད་ན་འོད་དཔག་མེད་ཀྱི་དབང་དེ་ཐོབ་པ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། དེ་རབ་ཏུ་མཆོག་ཏུ་གྱུར་པ་རེད། དེའོ་རབ་ཏུ་བྱུང་ན་ལྷ་རེ་རེ་ལ་ཡང་དབང་ཁྲི་ཕྲག་མང་པོ་ཐོབ་ན་ཡང་། ཡང་བསྐྱར་ཡང་བསྐྱར་ལ་ཐོབ་ན་ཡང་ཇི་ཙམ་མང་པོ་ཐོབ་ན་དེ་ཙམ་འཇིག་གི་ཡོད་རེད། ཡག་གི་ཡོད་རེད། བཟང་གི་ཡོད་རེད། ད་དེ་ང་ཚོ་རྟག་པར་དབང་གི་སྐབས་ལ་བཤད་ཚར་བ། མ་ཐོབ་ན་ཡང་དབང་རེ་རེ་ཐོབ་ན་ཡང་ད་རྒྱས་པ་རེད། དེ་ཙམ་ཡང་མ་ཐོབ་དག་པ་ཡིན་ན་ཡང་ད་སྒྲུབ་པ་བྱ་རྒྱུ་ཅིག་གི་ལྷ་ཡེ་ཤེས་པ་ཐམས་ཅད་ཚང་མ་ཚུར་བསྡུ་དགོས་ན་དེ་རྩ་བ་གསུམ་གྱི་ནང་བསྡུ་འདུག་གི་ཡོད་རེད། རྩ་བ་གསུམ་ཟེར་དུས་བྱིན་རླབས་ཀྱི་རྩ་བ་བླ་མེད་ཀྱི་བླ་མ་སངས་རྒྱས་ཡིན། སངས་རྒྱས་བླ་མ་ཡིན་པ་ཅིག་ཡ། དངོས་གྲུབ་ཀུན་གྱི་རྩ་བ་དེ་སངས་རྒྱས་ཡི་དམ་ཡིན་པ་ཅིག་འཕྲིན་ལས་ཀུན་གྱི་རྩ་བ་དེ་སངས་རྒྱས་མཁའ་འགྲོ་ཡིན་པ་ཅིག་དེ་བླ་མ་ཡི་དམ་མཁའ་འགྲོ་ཟེར་དེ་གསུམ་ནང་བསྡུ་འདུག་གི་ཡོད་རེད། དེའི་ནང་གི་ནང་བསྡུ་འོང་དུས། བླ་མ་གང་ཡང་རུང་བ་གཅིག་གི་དབང་ཚད་ལྡན་དེ་ཐོབ་སོང་ན་དེ་བླ་མ་གཞན་དག་ཐམས་ཅད་སྒྲུབ་གི་ཆོག་ཟེར་གི་ཡོད་རེད། དཔེར་ན་གུ་རུ་རིན་པོ་ཆེ་གི་དབང་ལྟ་བུ་དང་ཤཱཀྱ་ཐུབ་པའི་དབང་ལྟ་བུ་ཅིག་ཐོབ་སོང་ན་དེ་སངས་རྒྱས་གུ་རུ་གི་ཚོགས་ཐམས་ཅད་ཡང་འདྲེན་སྒོམ་བྱས་ན་ཆོག་གི་ཡོད་རེད་ད། རང་ཙམ་རེད། འཇུག་རུང་རེད་ད། དེ་ནང་གི་གཅིག་གི་ཡི་དམ་གྱི་རིགས་དེ་ལ་ཡི་དམ་ཞི་བ་དང་ཁྲོ་བོ་གཉིས་རེད། ཡི་དམ་ཞི་བ་གང་ཡང་རུང་བ་གཅིག་གི་དབང་ཚད་ལྡན་ཅིག་ཐོབ་བསྡད་ན་དེ་ཡི་དམ་ཞི་བ་གཞན་དག་ཐམས་ཅད་ཡང་ད་སྒྲུབ་དགོས་ན་ཆོག་གི་ཡོད་རེད། དད་པ་དམ་ཚིག་ཚད་ལྡན་ཡོད་ཚར་བའི་མི་དེ། དེ་ཙམ་ཡང་རྩ་ནས་མ་ཐོབ་ན་ཡི་དམ་ཞི་བ་གཅིག་ཀྱང་སྒྲུབ་མི་ནུས་པའོ། དེ་གསང་སྔགས་ཁོ་རང་གི་ཁྲིམས་རེད། རེད་བ། དེ་གཙོ་ཆེ་བ་དཀའ་ངལ་འཕྲད་བསྡད་ས་ད་ཡི་དམ་ཁྲོ་བོ་དང་དྲག་པོ་དེ་རེད། ཡི་དམ་དྲག་པོ་གི་རིགས་དེ་དཔེར་ན་ཁྲོ་བོ་རྟ་མགྲིན་མཛད་ཟིན་འདྲ། གཤིན་རྗེ་གཤེད་མཛད་ཟིན་འདྲ་བོ་དང་། ད་དེ་རྡོ་རྗེ་གཞོན་ནུ་དཔའ་མཐིང་རྡོ་རྗེ་གཞོན་ནུ་ཕུར་པ་མཛད་ཟིན་འདྲ་བོ་དེ་འདྲའི་གི་དྲག་པོ་གི་ལྷ་ཚོགས་དེ་ཚོ་དེ་སྒྲུབ་དགོས་ན་དད་པ་དང་སྤྱིར་བཏང་གི་དམ་ཚིག་ཚད་ལྡན་ཡིན་བསྡད་པ་དེ་གི་ད་ཅི་ཉིན་རེ་རྩིས་སྐོར་རེ་རེ་ཚར་གཉིས་རེ་ཚར་ཡ་གསོལ་འདེབས་དད་པ་དམ་ཚིག་ཚད་ལྡན་ཡོད་པའི་ཐོག་ནས་གསོལ་འདེབས་ཀྱི་ཚུལ་དུ་བྱས་ནས་སྒྲུབ་པ་བྱས་ན་རྩིས་སྐོར་ར་རེ་རེ་འདོན་ན་དང་མི་ཆོག་པ་གང་ཡང་མེད་པ་རེད། ད་དེ་སོ་སོའི་ཅི་ག་རེ་ཟེར་གི་དད་པ་དམ་ཚིག་ཚོ་རག་ལས་པ་ཅིག་དེ་རེད། ཡིན་ན་ཐུན་མོང་མིན་པའི་ཡི་དམ་གྱི་རང་གི་སྟེང་ནས་ད་ལྟའི་བྱེ་བ་མང་པོ་དུང་ཕྱུར་མང་པོ་གི་འདོན་ནས་ཅིག་ཚད་ལྡན་བྱས་ནས་སྒྲུབ་དགོས་སོང་ན་ནི་ཡིན་གཅིག་མིན་གཅིག་གི་ཁྲོ་བོའི་ལྷ་གང་སྒྲུབ་ཀྱི་ཡོད་ན་དེ་གི་དབང་ཚད་ལྡན་མ་ཐོབ་དང་། དེ་དྲག་པོ་བཙན་སྒྲུབ་བྱས་པ་དེ་གིས་ད་འབྲས་བུ་མེད་ཅིང་བརླག་པར་འགྱུར་ཟེར་བ་ལྟ་བུ་ཅན་གྱི་ཡིན་དུས་རྩ་བ་ཉིད་ནས་མི་ཕོད་པ་དང་མི་ཆོག་པ་དེ་ཚོ་ཐམས་ཅད་རེད། དེ་ཚོ་ཐམས་ཅད་ཁྲིམས་དང་ལྡན་པ་བྱེད་དགོས་རྒྱུ་དེ་བོ་སྒྲུབ་ཚུལ་རེད་གོ། སྒྲུབ་ཐབས་ཟེར་ནས་དེ་རེད། སྒྲུབ་ཐབས་དེ་ཚོ་ཐམས་ཅད་ད་སྤྱིར་བཏང་གི་གོ་བ་རེད། ང་ཚོ་ཚང་མ་བཤད་ཚར་རྒྱུ་ཅིག་དེ་རེད། ད་དེ་དེ་ངས་དེ་བཤད་རྒྱུ་དེ་གི་ཕན་ཐོགས་མེད་ན་དེ་རེད། དེ་ཙམ་རང་ཡིན། འོ་དེ་ཡང་སྒྲུབ་ཚུལ་ཟེར་རྒྱུ་དེ་དང་སྒྲུབ་ཐབས་གཅིག་རེད། ད་སྒྲུབ་ཐབས་ཐམས་ཅད་ཀྱི་དོན་དག་དེ་མདོར་ན་ཚུར་བསྡུས་དགོས་པ་ཡིན་ན་སྒྲུབ་ཐབས་ལ་ཡང་མགོ་ལ་སྐྱབས་སུ་འགྲོ་ལུགས། བར་དུ་སེམས་བསྐྱེད་ལུགས། དེ་ཁ་ཚང་སྔོན་འགྲོ་ལ་ཅིག་དཔེར་ན། ཚད་མེད་བཞི་སྒོམ་ལུགས། དེ་ནས་ལྷ་བསྐྱེད་ལུགས། སྤྱན་འདྲེན་བྱེད་ལུགས། མཆོད་པ་ཕུལ་ལུགས། བརྟན་བཞུགས་བྱེད་ལུགས། དེ་སོགས་ཐམས་ཅད་ཚང་མ་ཆོ་ག་རྒྱས་པ་ལྟར་དུ་རབ་དང་རིམ་པ་མང་པོ་གི་ས་བཅད་ཀྱི་ནང་ཚན་སུ་མི་འདྲ་བ་མང་པོ་ཅིག་སླེབས་ཡོང་གི་རེད། དེ་ཚོ་ཚང་མ་སྒྲུབ་ལུགས་རེད། སྒྲུབ་ཐབས་རེད། མདོར་ན་དེ་དག་ཐམས་ཅད་ཚང་མ་ཚུར་བསྡུས་བཞག་ན་ད་སྒྲུབ་ཐབས་ཐམས་ཅད་ཀྱི་སྲོག་རྩ་ངོ་མ་དེ། མེད་དུ་མི་རུང་བ་གི་ལྟ་བའི་ལྟ་ལུགས་དང་སྒོམ་པའི་སྒོམ་ལུགས། བྱ་བ་སྤྱོད་ལུགས་དེ་གསུམ་གྱི་ནང་ལ་མ་བསྡུས་པ་གི་ད་སྒྲུབ་ཐབས་ཅིག་ཡོད་མ་རེད། དཔེར་ན་བླ་མ་མི་ཕམ་ཚང་གི་རྡོར་སེམས་སྒོམ་སྒྲུབ་ཐབས་ནས་ཟེར་དགའ་རྒྱུ་འདྲ་པོ་དང་སྒྲུབ་ཐབས་བཞུགས་སོ་ཟེར་འདུག་གི་ལ། ད་ལྟ་བ་ལྟ་ལུགས་འདི་འདྲ་ཡིན་ད། སྒོམ་པ་སྒོམ་ལུགས་འདི་འདྲ་ཡིན་ད། བྱ་བ་སྤྱོད་ལུགས་འདི་འདྲ་ཡིན་ད་ཟེར་ནས་ད་དེ་ས་བཅད་ཞིག་བསྟན་ཡོང་གི་ཡོད་རེད། དེ་མ་འདོན་བསྡད་ཚད་ཚང་མ་ཐམས་ཅད་དེ་འདོན་འདུག་གི་ཡོད་རེད་གོ། དེ་ཡིན་དུས་ད་མེད་དུ་མི་རུང་བ་དག་གི་རྒྱུ་སྒྲུབ་པ་ཐམས་ཅད་ཀྱི་རྒྱུ་རྩ་བ་དེ་ལྟ་བ་རེད། རྐྱེན་དེ་ཏིང་ངེ་འཛིན་རེད། གྲོགས་སྤྱོད་པ་རེད། དེ་གསུམ་ལ་བརྟེན་ནས་དེ་སེམས་ཅན་ཐམས་ཅད་སངས་རྒྱས་བཟོ་དགོས་ཀྱི་ཡོད་རེད། སྒྲིབ་པ་ཐམས་ཅད་སྦྱང་དགོས་ཀྱི་ཡོད་རེད། ཚོགས་ཐམས་ཅད་བསགས་དགོས་ཀྱི་ཡོད་རེད། ཚོགས་བསགས་སྟངས་སྒྲིབ་པ་སྦྱང་སྟངས་དེའི་ཐོག་ནས་འབྲས་བུ་སངས་རྒྱས་མངོན་དུ་བྱེད་ལུགས་དེ། རྒྱུ་མེད་དུ་མི་རུང་བ་ལྟ་བ། རྐྱེན་མེད་དུ་མི་རུང་བ་ཏིང་ངེ་འཛིན། དེ་ནས་གྲོགས་སྤྱོད་པ་ངག་གི་བཟླས་བརྗོད་བྱེད་རྒྱུ་ལ་སོགས་པ། དེ་སོགས་རེད་དེ་ཡོད་པ་ཡིན་དུས་དེ་ནི་སྒྲུབ་ཐབས་ཐམས་ཅད་ཀྱི་རྩ་བ། སྒྲུབ་ཐབས་སྒྲུབ་ལུགས་སྒྲུབ་སྟངས་ཟེར་རྒྱུ་ཐམས་ཅད་གཅིག་པ་ཡིན། དོན་དག་གཅིག་པ་རེད། དེ་དག་ཐམས་ཅད་ཚུར་བསྡུ་དགོས་ན་ད་ལྟ་བ་ལྟ་ལུགས་དང་སྒོམ་པ་སྒོམ་ལུགས་ག་འདྲ་རེད། སྤྱོད་པ་སྤྱོད་ལུགས་ཀྱི་བྱ་བ་སྤྱོད་ལུགས་བཟླས་བརྗོད་བྱེད་ལུགས་ག་འདྲ་རེད་ཟེར་ནས་འོ་ད་དེ་བསྟན་འདུག་གི་རེད། དེ་གསུམ་གྱི་ནང་ལ་སྒྲུབ་པའི་གི་ཐབས་སྒྲུབ་ཐབས་ཐམས་ཅད་ཀྱི་སྙིང་དོན་ཚང་མ་དེ་ལ་བསྡུ་དགོས་ཡོད་རེད་ད། དེ་ཆོ་ག་ཚང་མ་གི་ད་ཞི་རྒྱས་དབང་དྲག་ལ་སོགས་པའི་གི་འཕྲིན་ལས་རྣམ་པ་བཞི་དང་འབྲེལ་བའི་སྒོ་ནས་ལྷ་ཡི་དམ་བླ་མ་གི་ཚོགས། ཡི་དམ་གྱི་ཚོགས། ཡི་དམ་ཞི་ཁྲོ་གཉིས་ཀྱི་ཚོགས། དེ་མཁའ་འགྲོ་མ་ཡི་ཚོགས་ལ་སོགས་པ་ཅི་སྒྲུབ་ཀྱི་ཡོད་པ་ཐམས་ཅད་ཚང་མ་གི་ཁོག་དབུབ་འདྲ་པོ་དེ་རེད། འོ་དེ་སྤྱིར་བཏང་གཅིག་ཏུ་ཤེས་དགོས་རྒྱུ་ཅན་གྱི་དོན་དག་གཅིག་དེ་རེད། འོ། ད་དམིགས་བསལ་ང་རང་ཚོ་གི་དེ་རིང་དེ་སྒྲུབ་རྒྱུ་ཅན་གྱི་ལྷ་དེ་སུ་རེད་ཟེར་ན་དཔལ་རྡོ་རྗེ་སེམས་དཔའ་སྒྲུབ་ཀྱི་ཡོད་རེད་བ། དེ་དམིགས་བསལ་ཅིའི་ཆེད་དུ་སྒྲུབ་ཀྱི་ཡོད་རེད་ཟེར་ན་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་ཐམས་ཅད་ཕར་སྦྱོང་བའི་གི་ཆེད་དུ་དཔལ་རྡོ་རྗེ་སེམས་དཔའ་སྒྲུབ་ཀྱི་ཡོད་རེད་བ། རྒྱུ་མཚན་ནི། དཔལ་རྡོ་རྗེ་སེམས་དཔའ་ཟེར་མཁན་དེ་དམིགས་བསལ་གྱི་ད་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་རྩ་མེད་གཙང་དག་ཞིག་ཕར་སྤངས་པའི་སྒོ་ནས་སེམས་ཅན་ཐམས་ཅད་སངས་རྒྱས་ཡར་བཟོ་བའི་གི་དེ་ལས་འགན་དུ་མ་སོང་ན་ཁུར་བསྡད་མཁན་གྱི་ལས་བྱེད་པ་ཅིག་སངས་རྒྱས་ཀྱི་དེ་རེད་བ། དེ་གི་དམིགས་བསལ་གྱི་ལས་འགན་རྣམས་འཕྲིན་ལས་དེ་མཛད་པ་པོ་གི་དེ་སངས་རྒྱས་དེ་དེ་ང་ཚོ་ད་དེ་གི་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནི་སྡིག་སྦྱོང་བྱེད་ཡ་སྡིག་སྒྲིབ་སྤོང་བ་དེའི་དོན་དུ་ལ་དེ་སྒྲུབ་དགོས་ཀྱི་ཡོད་རེད། དེ་ལ་འཇུག་འགྲོ་གི་ཡོད་རེད། ད་སྡིག་སྒྲིབ་སྦྱོང་བ་བྱེད་པའི་ཆེད་དུ་སྒྲུབ་ན། དེ་ནི་སྡིག་སྒྲིབ་སྤོང་ཐུབ་ཀྱི་རེད་དང་མ་རེད་ཟེར་ན། འོ་ད་དེ་ཐུབ་པ་བྱེད་པ་ལ་སྡིག་སྒྲིབ་སྦྱོང་བྱེད་གྱུར་པའི་གི་ཐབས་དང་ཆ་རྐྱེན་གྱིས་ཚང་ན་མཐའ་གཅིག་ཏུ་སྤོང་ཐུབ་ཀྱི་རེད། སྡིག་པ་ག་ཚོད་ཆེ་ན་ཡང་སྤོང་ཐུབ་ཀྱི་རེད་ཟེར། སྤྱིར་སྡིག་པ་ལ་ཡོན་ཏན་མེད་ཀྱང་ནང་བཤགས་ན་དག་རྒྱུ་ཡོད་པ་སྡིག་པའི་ཡོན་ཏན་ཡིན་གསུང་རྒྱུ་ཅིག་དེ་ཡིན་དུས་དེ་ནི་བཤགས་བྱེད་གྱུར་པའི་གི་ཐབས་དང་ཆ་རྐྱེན་དེ་འཛོམས་ན་སྡིག་པ་ཇི་ལྟར་ཆེ་ཡང་སྡིག་སྒྲིབ་སྦྱོང་རྒྱུ་ཡོད་པ་རེད། སྦྱོང་རྒྱུ་ཡོད་པ་རེད་ཟེར། དེ་ཡིན་ན་སྡིག་སྒྲིབ་སྦྱོང་བ་བྱེད་པའི་ཆ་རྐྱེན་དེ་མ་ཚང་ན་ནི་དེ་ནི་སྡིག་སྒྲིབ་ཇི་ལྟར་ཆུང་ན་ཡང་དེ་ཡང་སྦྱོང་ཐུབ་ཀྱི་མ་རེད་ཟེར་ནས་ད་ང་ཚོ་རྟག་པར་བཤད་འདོད་རྒྱུ་ཅིག་དེ་རེད། དེ་ཡིན་དུས་དམིགས་བསལ་གྱི་དཔལ་རྡོ་རྗེ་སེམས་དཔའ་སྒོམ་སྒྲུབ་བྱེད་པ་དེ་དམིགས་བསལ་གྱི་སྡིག་སྒྲིབ་སྦྱོང་བའི་ཆེད་དུ་ཡིན་དུས་དམིགས་བསལ་གྱི་སྡིག་སྒྲིབ་སྦྱོང་བ་བྱེད་པའི་ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་ན། སྡིག་སྒྲིབ་སྦྱོང་བ་བྱེད་པའི་གཉེན་པོ་སྟོབས་བཞི་ཚང་དགོས་ཀྱི་རེད་ཟེར། གཉེན་པོ་སྟོབས་བཞི་དང་། སྡིག་སྒྲིབ་སྦྱོང་བར་བྱེད་པའི་གི་དངོས་པོ་ནུས་པ་བཞི། སྡིག་སྒྲིབ་སྦྱོང་བར་བྱེད་པའི་དངོས་པོ་ཐབས་ཤེས་བཞི། འོ་དེ་དོན་དག་གཅིག་པ་རེད་གོ། དེ་ང་རང་ཚོ་གི་ཡིན་གཅིག་མིན་གཅིག་གི་ཚང་བ་ཅན་གྱི་ད་བྱེད་དགོས་ཀྱི་ཡོད་རེད། ད་འདི་གི་ད་སྒང་དྲུག་ཞེས་རྡོར་སེམས་སྒང་དྲུག་ལ་འཇུག་པ་བྱེད་པ་ལ་དཔེ་དེ་མེད་དུ་མི་རུང་བའི་གི་སྡིག་སྒྲིབ་སྦྱོང་བའི་གི་ཆ་རྐྱེན་བྱས་ཏེ་ཚང་དགོས་པ་བྱེད། དེ་རང་རང་སོ་སོ་གི་འགན་ཚུར་ཁུར་ནས་ཡར་ཚང་བ་བྱེད་ཨེ་རེད། ད་དེ་གི་དངོས་པོ་བཞི་དེ་ག་རེ་རེད་ཟེར་ན། དང་པོ་རྟེན་གྱི་སྟོབས་ཟེར་རྒྱུ་ཅན་དེ་དེ་ནི་དེ་རེད་བ། རྟེན་གྱི་སྟོབས་དང་གཅིག་རྣམ་པ་སུན་འབྱིན་པའི་གི་སྟོབས། འོ་འགྱོད་པའི་སྟོབས་ཟེར་ན་ཡང་གཅིག་པ་རེད། སྐབས་རེ་འགྱོད་པའི་སྐབས་སྟོབས་ཟེར་གི་རེད། སྐབས་རེ་སུན་འབྱིན་པའི་སྟོབས་ཟེར་གི་རེད། དོན་དག་དེ་གཉིས་གཅིག་པ་རེད། གཉིས་པ་རེད། གསུམ་པ་དེ་ཕྱིན་ཆད་མི་བྱ་བའི་གི་སྡོམ་པའི་གི་སྡོམ་སེམས་ཀྱི་སྡོམ་པའི་སྟོབས་ཟེར་རྒྱུ་དེ་རེད། དེ་བཞི་པ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་རྒྱུ་དེ་བཞི་ཚང་དགོས་ཀྱི་ཡོད་རེད། འོ་ད་དེའི་ནང་ནས་རྟེན་གྱི་སྟོབས་ཟེར་ཡ་དེ་ག་རེ་ཟེར་ན། དཔལ་རྡོ་རྗེ་དམིགས་བསལ་གྱི་དཔལ་རྡོ་རྗེ་སེམས་དཔའ་སྒོམ་པ་དང་སྒྲུབ་པ་དང་བཟླས་བརྗོད་བྱེད་པ་སྒང་དྲུག་གཉིས་ཀྱི་ལས་ལ་བརྟེན་ནས། དེ་ང་རང་ཚོ་གི་སྡིག་སྒྲིབ་ཉེས་ལྟུང་ཆེ་རེ་ཆུང་ཡོད་ཐམས་ཅད་ཕར་སྤོང་དགོས་པ་ཡིན་དུས། ཕར་སྤོང་བ་བྱེད་པ་དེ་དཔལ་རྡོ་རྗེ་སེམས་དཔའ་སྒོམ་སྒྲུབ་བྱེད་པ་ལ་བརྟེན་དགོས་པ་ཡིན་དུས། རྟེན་གྱི་སྟོབས་དེ་དཔལ་རྡོ་རྗེ་སེམས་དཔའ་ཁོ་རང་རེད། རྡོ་རྗེ་སེམས་དཔའ་ཡབ་ཡུམ་གཉིས་ཟེར་ནས་ད་འདི་ནས་མར་ནས་ལྷ་བསྐྱེད་སླེབས་མ་རག་པ་རེད། དེ་ནས་མར་ལྷ་བསྐྱེད་སྟངས་སླེབས་ཡོང་རེད་བ། བཤད་རྒྱུ་ཅན་གྱི་རྡོ་རྗེ་སེམས་དཔའ་ཡབ་ག་འདྲ་རེད། ཡུམ་ག་འདྲ་རེད་ཟེར་ནས་དེ་སྒོམ་སྒྲུབ་བྱེད་པ་ལ་བརྟེན་ནས་དེ་ནས་ཡོང་དགོས་པ་ཡིན་དུས་ཙང་ནས་རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་རྟེན་གྱི་སྟོབས་དེ། འོ་དེ་ནས་རྟེན་གྱི་སྟོབས་ཟེར་རྒྱུ་ཅན་དེ་ད་དེ་རེད། དེ་ལྷ་ག་རེ་སྒྲུབ་ཀྱི་ཡོད་པ་ཡིན་ན་དེའི་ལྷ་དེ་རྟེན་གྱི་སྟོབས་རེད་འགྲོ་གི་ཡོད་པ་ཡིན་དུས། ང་རང་ཚོ་ད་ལྟའི་སྐབས་སུ་དེ་སྡིག་སྒྲིབ་སྦྱོང་བའི་གི་གཉེན་པོ་དཔལ་རྡོ་རྗེ་སེམས་དཔའ་གཙོ་བོ་སྒྲུབ་ཀྱི་ཡོད་པ་ཡིན་དུས་རྡོ་རྗེ་སེམས་དཔའ་རྟེན་གྱི་སྟོབས་ཡིན་ཟེར་རྒྱུ་དེ་རེད། ད་དེ་ང་ཚོ་གི་ཡུལ་གྱི་ངོས་ནས་མཚུངས་མཚུངས་པ་རེད། དེ་གཉིས་པ་དེ་སུན་འབྱིན་པའི་སྟོབས་དང་ད་ཟེར་གི་རེད། འགྱོད་པའི་སྟོབས་ཟེར་རྒྱུ་དེ་དེ་རེད། འགྱོད་པ་ཟེར་རྒྱུ་དེ་དེ། དུས་ད་ལྟ་བར་དུ་སྔན་ཆད་བྱས་ཟིན་པའི་གི་སྡིག་སྒྲིབ་ཉེས་ལྟུང་དེ་དག་ཐམས་ཅད་ལ་ད་འགྱོད་སེམས་ཡོད་ན་དེ་བཤགས་ཐུབ་ཀྱི་ཡོད་རེད། དེ་ལ་འགྱོད་པ་མེད་ན་བཤགས་པས་མི་དག་གསུངས་དུས་ད་ཆགས་མེད་རིན་པོ་ཆེ་རྟག་པར་གསུངས་དུས་དེ་རེད་བ་ཡ། འགྱོད་པ་མེད་ན་བཤགས་པས་མི་དག་པས། སྔ་རྗེས་སྡིག་སྒྲིབ་ཁོང་དུ་དུག་སོང་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་གསུང་དགོས་རྒྱུ་དེ་ཡིན་དུས་ཙང་ནས། དེ་སྔའི་བེད་སྤྱོད་སྔན་ཆད་བྱས་ཚར་བའི་གི་སྡིག་སྒྲིབ་ཐམས་ཅད་ཡར་དྲན་ནས། ད་རིག་དང་མི་རིག་དྲན་དང་མི་དྲན་ཚོར་བས་ཟིན་དང་མ་ཟིན་སྒོ་ནས་སྡིག་སྒྲིབ་ཚེ་རབས་ཐོག་མ་ནས་ད་ལྟ་བར་དུ་ག་ཚོད་བཟོ་ཚར་རྒྱུ་དེ་སོགས་ཐམས་ཅད་དྲན་གང་ཐུབ་ཀྱི་ཐོག་ནས། དྲན་པའི་སྟོབས་ཀྱི་སྒོ་ནས་ད་འགྱོད་པ་སྐྱེས་ནས། འགྱོད་སྟངས་འདྲ་པོ་དེ་འོ་ཡ། ད་དེ་སྔའི་བྱས་ཟིན་པའི་གི་སྡིག་སྒྲིབ་ཐམས་ཅད་དེ་བཤགས་མ་ཚར་གོང་ང་ཤི་ནས་ཚེ་ཕྱི་མའི་ཡུལ་དུ་འགྲོ་ཚར་སོང་ན། དེ་ང་ཚེ་སྐྱེ་བ་རྗེས་མ་ང་འགྲོ་ལམ་ཁ་གཅིག་མ་གཏོགས་ད་མེད་པ་ཐག་གིས་ཆོད་བསམ་པ་ཅན་གྱི། དེའི་སྟོབས་ཀྱི་སྒོ་ནས་དེ་ནི་ངོ་ཚ་འཇིགས་སྐྲག་དེའི་སྟོབས་ཀྱི་སྒོ་ནས་དེ་ནི་འགྱོད་སེམས་དེ་སྐྱེས་ནས། ད་ང་ཤི་མ་ཚར་གོང་དེ་སྔའི་བྱས་ཟིན་པའི་སྡིག་སྒྲིབ་ཐམས་ཅད་དེ་སྦྱོང་ཐུབ་པ་ཅིག་མ་བྱས་ན། རྩ་བ་ཉིད་ནས་ཐབས་མི་འདུག་ད་བཞག་ཐབས་རྩ་ནས་མི་འདུག་བསྡད་ཐབས་རྩ་ནས་མི་འདུག་བསམ་པ་ཅན་གྱི་གི་དེ་ནི་འཇིགས་སྐྲག་ཅིག་གི་ཐོག་ནས། ད་གཙོ་བོ་དེ་འཇིགས་སྐྲག་ཡོད་མེད་དེ་ལས་རྒྱུ་འབྲས་ལ་ཡིད་ཆེས་ཆེ་ཆུང་གི་ཐོག་ནས་བྱུང་དགོས་རེད། དེ་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་པ་དེ་དག་ཐམས་ཅད་ད་འཇིགས་སྐྲག་མི་ཡོང་པ་ཐབས་རྩ་ནས་མེད་པ་ཅིག་ཡིན་དུས། དེའི་སྟོབས་ཀྱི་སྒོ་ནས་འཇིགས་སྐྲག་བྱུང་ན་འགྱོད་བཤགས་བྱེད་ཀྱི་རེད། དེ་ནི་འགྱོད་པ་སླེབས་ཀྱི་རེད། འགྱོད་པ་ཡོད་ན་བཤགས་པས་དག་གསུངས་རེད། འགྱོད་པ་མེད་ན་བཤགས་པས་ཀྱང་མི་དག་གསུངས་རྒྱུ་ཅིག་འོ་དེ་རེད། ང་རང་ཚོ་གི་དེ་འཇིགས་སྐྲག་དེ་ཚང་དགོས་པ་ཅིག་དེ་བྱས། དེའི་རྗེས་སུ་ད་སྔན་ཆད་ད་ལྟ་བར་དུ་སྡིག་སྒྲིབ་བྱས་ཚར་བ་དེ། དེ་འདྲ་བོ་ཅིག་ཡང་བསྐྱར་བཟོ་དགོས་ན་ད་འཆི་བ་སྲོག་ལ་བབ་ཀྱང་མི་བྱེད་བསམ་པའི་གི་ཕྱིན་ཆད་མི་བྱ་བའི་དམ་བཅའ་དེ་དགོས་ཀྱི་ཡོད་རེད། སྡོམ་པ་ཟེར་རྒྱུ་ཅིག་དེ་རེད། ཕྱིན་ཆད་སྡོམ་པ་མེད་ན་མི་དག་པས། ཕྱིན་ཆད་སྲོག་ལ་བབ་ཀྱང་མི་བགྱིད་ལས། ད་ནི་མི་བགྱིད་སེམས་ལ་དམ་བཅའ་བཟུང་གསུངས་འདུག་ཆགས་མེད་རིན་པོ་ཆེ་གསུངས་ཨེ་མི་འདུག་ཆགས་མེད་རིན་པོ་ཆེ་སྒེར་གྱི་མ་རེད། སངས་རྒྱས་ཐམས་ཅད་ཀྱིས་གསུངས་བཞག་པ་དེ་རེད། དེ་ཕྱིན་ཆད་མི་བྱ་བའི་གི་སྡོམ་པ་དེ་ཡོད་ན། དེ་དེ་སྔའི་བྱས་ཚར་བའི་སྡིག་སྒྲིབ་ཆེན་པོ་ག་ཚོད་བྱས་ཚར་བ་མཚམས་མེད་པ་ལྔ་བྱས་ཚར་མཁན་ཅིག་ན་དག་རྒྱུ་ཡོད་པ། དཔེར་ན་རྗེ་བཙུན་མི་ལ་རས་པ། ཚེ་སྟོད་ལ་མི་རྟ་35ཉིན་གཅིག་ལ་བསད་པའི་གི་སྡིག་རྒན་ཅིག་ཡིན་ན་ཡང་། ཚེ་འདིའི་ཐོག་ནས་འཇའ་ལུས་གོ་འཕང་ཟེར་གི་ཟུང་འཇུག་རྡོ་རྗེ་འཆང་གི་སར་གཤེགས་འགྲོ་རྒྱུ་ཅིག་དེ་ལྟ་བུ་ཅིག་ཡིན་པ་དངོས་མཐོང་ལག་ཟིན་རེད། དེ་འགྱོད་པའི་སྟོབས་ཀྱི་སྒོ་ནས་བཤགས་པ་བྱས་ནས་འོང་བ་ཅིག་དེ་རེད། ཕྱིན་ཆད་མི་བྱ་བའི་གི་སྡོམ་སེམས་མེད་ན་ནི། དེ་སྡིག་པ་ག་ཚོད་ཆུང་ན་ཡང་དེ་སྔའི་བྱས་ཟིན་པའི་སྡིག་པ་དེ་ད་དག་ཐབས་ཡོད་ནི་མ་རེད་ཟེར་རྒྱུ་དེ་ང་ཚོ་རྟག་པར་སེམས་འདུག་ཅིག་དེ་རེད་བ། ད་ང་རང་ཚོ་དཀའ་ལས་འཕྲད་ས་གཙོ་གཅིག་འདི་རེད། དེ་རེད། ཕྱིན་ཆད་མི་བྱ་བའི་གི་སྡོམ་སེམས་ཡག་པོ་ཅིག་དེ་བཟོ་ཐུབ་ཀྱི་ཡོད་མ་རེད། ད་དཔེར་ན། མཁན་པོ་བརྩོན་འགྲུས་མཐར་ཕྱིན་ཚང་གི་ཞལ་དུ་མ་སོང་ན་འདི་འདྲའི་ཞེས་གསུངས་བསྡད་ས་འདི་འདྲའི་ཞེས་དགོན་པ་རེད་དེ་ཟེར་མཁན་ཅིག་ཨེ་མི་འདུག་དཔེ་ དཔེ་དེ་ནང་གི་རེད། དུས་ད་ལྟ་བར་དུ་ཨེ་འདྲའི་ཨེ་འདྲའི་བཤད་སོང་བསྡད་ས། ད་རུང་ལ་འདི་འདྲའི་འདི་འདྲའི་བྱས་མ་བསྡད་ན་རེ་ཡ་འོང་ས་མི་འགི་བསམ་བསམ་འདྲ་ཅིག་ཡོད་བསྡད་ན། ད་ཨེ་འདྲའི་ཨེ་འདྲའི་བྱས་ནས་བསགས་དགོས་པའི་གི། དེ་ནི་སྡིག་པ་དང་སྡུག་བསྔལ་དེ་དག་ཐམས་ཅད་ད་དག་ཐབས་རྩ་ནས་མེད་པ་འདྲ་བོ་ཅིག་དེ་རེད། དེ་དག་དགོས་ཀྱི་ཡོད་ན་ཕྱིན་ཆད་མི་བསགས་པའི་གི་དེ་སྡོམ་པའི་གི་དམ་བཅའ་དེ་དགོས་ཀྱི་རེད་གསུངས་རྒྱུ་ཅིག་དེ་དག་པའི་གི་ཐབས་གསུམ་པའམ་སྟོབས་གསུམ་པ་རེད། ད་དེ་འདྲའི་ཅིག་ཡོད་ཚར་སོང་ན་དེ་གསུམ་ཚང་བའི་སྟོབས་ཀྱི་སྒོ་ནས་དེ་ནི་ཁ་གི་སྡིག་སྒྲིབ་སྦྱོང་བའི་ཆེད་དུ་ལ་བཟླས་བརྗོད་བྱེད། སེམས་ཀྱི་སྒོམ་པ་བྱེད། སྒོམ་སྒྲུབ། སྒོམ་སྒྲུབ་དང་བཟླས་སྒྲུབ་ཟེར་གྱི་འདུག་བཟླས་སྒོམ་སྦྲགས་མ་ཟེར་རྒྱུ། སྒོམ་བཟླས་སྦྲགས་མ་ཟེར་རྒྱུ་འདྲ་པོ་དེ་ཁ་གི་བཟླས་རྒྱུ་སེམས་ཀྱི་སྒོམ་རྒྱུ་གཉིས་ཀ་དེ་དུས་གཅིག་ཏུ་སྦྲགས་ནས་ད། དགེ་བ་ཆེ་ཕྲ་ཅི་བཟོས་ཚད་ཐམས་ཅད་དེ་རྗེས་ནས་སྡིག་སྒྲིབ་དག་བྱེད་ད་གཉེན་པོ་དངོས་གནས་རེད་འགྲོ་རྒྱུ་ཅན་རེད་ཟེར་ནས་དེ་དགེ་བ་ཆེ་ཕྲ་ཐམས་ཅད་དེ་སྡིག་སྒྲིབ་སྦྱོང་བའི་གཉེན་པོར་འགྲོ་གི་རེད། སྡིག་པ་སྦྱོང་བ་ཐུབ་ཀྱི་རེད་ཟེར་རྒྱུ་ཅན། འོ་ད་དེ་གཉེན་པོ་སྟོབས་བཞི་གི་ནང་ནས་བཞི་པ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར། ཀུན་ཏུ་ལུས་ཀྱི་སྒོ་ནས་དགེ་བ་སྤྱོད་པའི་སྟོབས། ངག་གི་སྒོ་ནས་དགེ་བ་སྤྱོད་པའི་སྟོབས། སེམས་ཀྱི་སྒོ་ནས་དགེ་བ་སྤྱོད་པའི་སྟོབས། དེ་གསུམ་གྱི་སྒོ་ནས་སྤྱོད་ཚད་ཀྱི་དགེ་བ་ཐམས་ཅད་དེ་ནི་སྡིག་སྒྲིབ་དག་བྱེད་ཀྱི་གཉེན་པོར་འགྲོ་གི་རེད་ཟེར་རྒྱུ། འོ་ད་དེ་རེད། དེ་ཐམས་ཅད་དེ་ད་ང་རང་ཚོ་གི་སྡིག་སྒྲིབ་སྦྱོང་བའི་ཆེད་དུ་དཔལ་རྡོ་རྗེ་སེམས་དཔའ་སྒོམ་སེམས་ཤིག་སྒོམ་བཟླས་བྱེད་པའི་སྐབས་འདི་ལ། ཡིན་གཅིག་མིན་གཅིག་གི་དེ་ཚང་བ་བྱས་ཏེ་སོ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 ་གི་འགན་འཁུར་དགོས་རྒྱུ་དང་ཤེས་དགོས་རྒྱུ་ཅིག་གི་གནད་འགག་གཙོ་བོ་གཅིག་ད་དེ་རེད། ད་དེའི་ཐོག་ནས་ད་ང་རང་ཚོ་གི་ལྷ་ཤེས་ལ་ཕར་འཇུག་འགྲོ་ཡ་ཡིན། ད་སྒོམ་སྒྲུབ་དངོས་གནས། འོ་ད་དེ་ལྟ་བུ་ཅིག་སྐྱབས་འགྲོ་དང་སེམས་བསྐྱེད་དེ་ཚད་མེད་བཞི་པོ་ཐམས་ཅད་སྔོན་དུ་འགྲོ་བ་མ་ཟད། དེ་ནས་གཉེན་པོ་སྟོབས་བཞི་ཚང་དགོས་པའི་གི་དོན་ཐམས་ཅད་སྔོན་དུ་འགྲོ་ཚར་ནས། ད་ཐུན་མོང་མིན་པའི་གི་དེ་ནས་དཔལ་རྡོ་རྗེ་སེམས་དཔའི་གི་སྒོམ་བཟླས་བྱེད་པའི་གི་ད་ངོ་མ་གཅིག་གི་སྒྲུབ་ལུགས་སྒྲུབ་ཐབས་སྒྲུབ་ལུགས་སྒྲུབ་ཚུལ་སྒྲུབ་སྟངས་ཟེར་དགོས་རྒྱུ་ཅིག་བླ་མ་མི་ཕམ་ཚང་གིས་ད་ག་འདྲ་དགོས་ཀྱི་རེད་གསུངས་དུས། ད་འདི་ནས་མི་ལྟ་བས་ལྟ་ལུགས། སྒོམ་པས་སྒོམ་ལུགས། བྱ་བ་སྤྱོད་ལུགས་ཟེར་ནས་དེ་བཤད་འོང་དགོས་རེད་བ། དེ་ག་འདྲ་གསུངས་འདུག་ཟེར་ན། ད་ལྷ་ཤེས་པ་ཟེར་རྒྱུ་ཅན་ལྷ་སྒོམ་པ་ཏིང་ངེ་འཛིན་ལ་དངོས་སུ་འཇུག་འགྲོ་རྒྱུ་ཅན་དེ་རེད། ད་ད་གིན་གོང་ནས་ཞུས་ཚར་སོང་། གཙོ་ཆེ་ཤོས་དེ་ལྷ་ཤེས་དང་གཅིག་དེ་ནས་བསྙེན་པའི་གི་བསྙེན་དམིགས་ཟེར་ན་འདྲ། འཛབ་བཟླས་ཟེར་ན་འདྲ། འཛབ་དགོངས་ཟེར་ན་འདྲ། འཛབ་བཟླས་པ་ཟེར་རྒྱུ་དེ་སྔགས་བསྙེན་པའི་གི་བསྙེན་དམིགས་བཟླས་དམིགས། འོ་ད་དེ་གཉིས་དེ་ཆོ་ག་ཐམས་ཅད་ཀྱི་ནང་གི་ལུས་ཀྱི་ནང་ལ་ཡོད་པའི་སྙིང་འདྲ་པོ་དེ་ངོ་མ་དེ་དེ་རེད། ད་དེ་ལ་གཟབ་གཟབ་བྱེད་དགོས་རྒྱུ་ཅིག་གལ་ཆེ་ཤོས་དེ། ད་དེ་བྱེད་འོང་དུས་གང་ལ་དེ་ནི་ལྟ་བས་ལྟ་ལུགས། སྒོམ་པས་སྒོམ་ལུགས། བྱ་བ་སྤྱོད་ལུགས་ཟེར་ནས་དེ་གསུམ་གྱི་སྒོ་ནས་དེ་ནི་སྒྲུབ་པ་བྱེད་སྟངས་དེ་གསལ་པོ་བྱས་ནས་འོང་དགོས་དུས། ད་འདི་ནས་མར་ལྷ་ཤེས་ནས་ཟེར་ནས་རེད་བ། མར་མཇུག་ནས་ངར་སོ་ཚོགས་ཀྱི་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ང་གིས་འདི་ལྷ་ཤེས་དང་གཅིག་བསྙེན་དམིགས་ཀྱི་སྐོར་དེ་གསལ་བཤད་འདྲ་པོ་ཅིག་གསལ་པོ་ཅིག་ག་ཚོད་ཐུབ་ཐུབ་བྱེད། དེ་ཡིན་དག་ཐམས་ཅད་དེ་ནས་པ་རེ་པོ་རེ་མང་པོ་བཤད་བསྡད་ན་ང་ཚོ་མང་ཆེ་ཐག་ཆོད་འགྲོ་མཛད་ཀྱི་མ་གཏོགས་ཞེ་དྲག་གི་ཕན་ཐོགས་རྒྱ་ཆེ་ཡ་དེ་འདྲའི་འོང་ས་བསམ་བསམ་མི་འདུག་དུས། ད་འདི་གི་དོན་དག་གསལ་བཤད་ཀྱི་གཙོ་བོ་བྱེད་ཨེ་ཐུབ་ལྟ་རྒྱུ་དེ་འདྲ་ཡིན། དུས་དུས་ཅིག་ཏུ་གོ་བདེ་བོ་ཅིག་གི་ལམ་ནས་ཨེ་རེད། དེ་ལྷ་ཤེས་པ་ནས་ཟེར་དུས་ལྷ་ཤེས་དང་། ཀ་ཀ་ནི་བསྐྱེད་རིམ་ནས་ཟེར་ཡོད་རེད། ཀ་ཀ་ནི་དམིགས་རིམ་ནས་ཟེར་ཡོད་རེད། མདོར་ན་གཅིག་པ་རེད། ལྷ་ཤེས་པ། དམིགས་པ། སྒོམ་པ་དེ་ཚོ་གཅིག་པ་ཡིན་པའི་རྒྱུ་མཚན་གྱིས་སྒོམ་པའི་རིམ་པ། དམིགས་པའི་རིམ་པ། ཤེས་པའི་རིམ་པ་ཟེར་ནས་བསྐྱེད་རིམ་ནས་གསུངས་པ་རེད། ད་དེ་ལ་མཁའ་དཀྱིལ་དྭངས་པའི་དབྱིངས། དབྱིངས་ཉི་ཟླར་གསུངས་འདུག་བ། བླ་མ་མི་ཕམ་གྱིས། དེ་གསུངས་དུས་ཙང་ནས་དེའི་ནང་ནས་ཚིག་ཨ་ཟེར་དེ་དེ་གཅིག་མཁའ་དཀྱིལ་དྭངས་པའི་དབྱིངས་ཟེར་བ་གཉིས་ཀྱི་བར་དེ་གི་ད་ག་རེ་བསྟན་འདུག་གི་རེད་ཟེར་དུས་ལྟ་བ་བསྟན་འདུག་གི་ཡོད་རེད་ད། ལྟ་བས་ལྟ་ལུགས་ག་འདྲས་ལྟ་དགོས་རེད། སྒོམ་པས་སྒོམ་ལུགས་ག་འདྲས་སྒོམ་དགོས་རེད་ཟེར་འདུག་ག་ན་དང་པོ་ལྟ་བ་དེ་བསྟན་འདུག་གི་ཡོད་པ་ཅིག་དེ་རེད། ད་འདི་གི་ལྟ་བ་དེ་གཙོ་བོ་ཅི་བསྟན་ཡོད་རེད་ཟེར་ན་ལྟ་བ་སྟོང་ཉིད་རྟོགས་པའི་ལྟ་བ་དེ་རྩ་འདོན་གྱིས་ཟེར་ནས་ད་དང་པོ་དེ་བསྟན་འདུག་གི་ཡོད་རེད། སྟོང་པ་ཉིད། རྒྱུ་མཚན་ནི་ཨ་ཟེར་གི་འདུག་ཨ། ཨ་ཟེར་བའི་དོན་དག་དེ་ག་རེ་རེད་ཟེར་དུས་ཨ་ནི་སྐྱེ་མེད་ཆོས་ཀྱི་དབྱིངས་ཟེར་དུས་ཙང་ནས། ཚིག་ཨ་དང་ཡི་གེ་ཨ་གཅིག་དོན་རྒྱུ་སྒྲ་སྐད་གོ་རྒྱུ་ཨ་གཅིག་ཡོད་རེད། དེའི་དོན་དག་དེ་ག་རེ་བསྟན་དགོས་རེད་ཟེར་དུས་སྐྱེ་བ་མེད་པ་ཆོས་ཀྱི་དབྱིངས་དེ་བསྟན་འདུག་གི་ཡོད་རེད། ག་རེ་སྐྱེ་བ་མེད་པ་ཆོས་ཀྱི་དབྱིངས་རེད་ཟེར་ན། འཁོར་འདས་ལམ་གསུམ་གྱིས་བསྡུས་པའི་ཆོས་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཀྱི་ངོ་བོ་དེ་སྐྱེ་བ་མེད་པ་མ་སྐྱེས་མི་སྐྱེ་སྐྱེ་མ་མྱོང་བའི་གི་སྟོང་པ་ཉིད་སྤྲོས་པ་ཀུན་དང་བྲལ་བའི་དབྱིངས། དེ་ནི་མཁའ་དཀྱིལ་ནམ་མཁའི་དབྱིངས་ལྟ་བུ་ཅན་གྱི་རེད་ཟེར་ནས་མཁའ་དཀྱིལ་དྭངས་པའི་དབྱིངས་ཟེར་འདུག་བ། དབྱིངས་ཟེར་བ་དེ་ཆོས་ཀྱི་དབྱིངས། ཨ་ནི་སྐྱེ་མེད་ཆོས་ཀྱི་དབྱིངས་ཟེར་རྒྱུ་ཅིག་གི་དོན་དག་དེ་རེད། ཆོས་དབྱིངས་སྐྱེ་བ་མེད་པ། འོ་དེའི་སྟེང་དུ་དགོས་རེད། དཔེར་ན་ག་འདྲས་ཅིག་རེད་ཟེར་ན། ཆོས་ཀྱི་དབྱིངས་སྐྱེ་བ་མེད་པ་ཨ་སྐྱེ་མེད་ཆོས་ཀྱི་དབྱིངས་ཀྱི་གནས་ལུགས་ངོ་མ་མཐར་ཐུག་དེ་ཅི་ལྟ་བུ་ཅིག་རེད་ཟེར་ན། མཁའ་དཀྱིལ་དྭངས་མ་ལྟ་བུ་ཅིག་རེད་ཟེར། ནམ་མཁའ་གི་རླུང་དྭངས་མ་ལྟ་བུ་ཅིག་ནམ་མཁའ་གི་རླུང་དྭངས་མ་ཟེར་དུས་ནམ་མཁའ་བཙོག་པ་བཟོ་རྫས་ཀྱི་ས་གཞིའི་སྟེང་གི་སྨུག་པ། རྡུལ་འཁྲིགས་པ་གི་རྡུལ་ཕྲན། ད་རླུང་ལྷ་ཀ་ཟེར་རྒྱུ་ཡོད་རེད། ནམ་མཁའི་སྟེང་དུ་སྤྲིན་པ་ཟེར་རྒྱུ། ནམ་མཁའ་བཙོག་པ་བཟོ་རྫས་ཀྱི་དེ་ནས་ཡ། རྡུལ་ཕྲན་རྣམ་པ་གསུམ་ཟེར་རྒྱུ་དེ་གསུམ་གྱི་དག་ཚར་རྒྱུ་དེ་ལ་དཔེ་གཙང་མ་དག་པ་ད་སྐྱོན་གྲུབ་པ་མེད་པའི་གི་ནམ་མཁའི་དཀྱིལ་ལྟ་བུ་ཟེར་དུས་ཙ་ནས་ནམ་མཁའ་སྟོང་པ་ཉིད་ཀྱི་རླུང་དེ་ལྟ་བུ་ཅན་གྱི་ཡོད་རེད་ཟེར་ནས་དཔེའི་སྒོ་ནས་བསྟན་འདུག་གི་ཡོད་རེད། དཔེ་ཅན་དོན་དག་ངོ་མ་དེ་ཨ་ཟེར་བའི་གི་དོན་དག་དེ་དང་དེ་ནས་དྭངས་པའི་གི་དབྱིངས་ཟེར་རྒྱུ་ཅིག་གི་དབྱིངས་སྟོང་པ་ཉིད་ཟེར་རྒྱུ་དེ་རེད། ད་འདི་གིས་དེ་ནས་ལྟ་བ་བསྟན་འདུག་གི་ཡོད་རེད། ལྟ་བ་དེ་ག་རེ་བསྟན་ཡོད་ཟེར་ན། དཔེར་ན་ཆོ་ག་རྒྱས་པ་འདྲ་ཅིག་ཡིན་ན། སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་སྒོམ་ཚར་དུས་ཙ་ནས་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ། ཆོས་ཐམས་ཅད་མི་དམིགས་པ་སྟོང་པ་ཉིད་དུ་གྱུར་ཟེར་དུས་ཙ་ནས་སྟོང་པ་ཉིད་དེ་དང་པོ་ཚར་གཅིག་སྒོམ་དགོས་ཀྱི་ཡོད་རེད་བ། སྟོང་པ་ཉིད་དེ་བསྒོམས་ནས་དེ་ནས་མཐའ་སྟོང་པའི་ངང་ནས་ཟེར་དུས་ཙ་དེ་སྟོང་པ་ཡིན། སྟོང་པ་ཉིད་དེ་ཡིན་བཞིན་པའི་གི་ངང་ལས། དེ་ནས་དབྱིབས་དང་ཁ་དོག་གི་མཚན་མ། སྐུ་མདོག་ཕྱག་མཚན་ལ་སོགས་པའི་ད་དེ་ནས་ཡར་ལ་ག་རེ་ཟེར་གི་རེད། རྒྱུ་གི་ས་བོན་གྱི་དེ་ནས་བཤད་དགོས་ཀྱི་ཡོད་ན་འདྲ། ཕྱག་མཚན་བཤད་དགོས་ཀྱི་ཡོད་ན་འདྲ། སྐུ་ཡོངས་རྫོགས་བཤད་སྟངས་ལ་སོགས་པ་དེ་འདྲའི་བཤད་པའི་རིམ་པ་རིམ་པ་རིམ་པ་གཞུང་རྒྱས་བསྡུས་འབྲིང་གསུམ་སླེབས་འོང་གི། དེ་སོགས་ཐམས་ཅད་བཤད་པའི་སྔ་རོལ་ནས་ཡིན་གཅིག་མིན་གཅིག་སྟོང་པ་ཉིད་དུ་གྱུར་ཟེར་ནས་སྟོང་པ་ཉིད་ཚར་གཅིག་སྒོམ་དགོས་རྒྱུ་ཅན། འོ་ད་དེ་རེད། དེ་ནི་ཅི་ཞིག་ནི་རེད་ཟེར་ན། གསང་སྔགས་བླ་མེད་དུ་ཐེག་པ་ཆེན་པོ་སྤྱི་རེད། ཁྱད་པར་དུ་གསང་སྔགས་བླ་མེད་ཀྱི་ཆོས་ག་རེ་སྒྲུབ། ག་རེ་སྒྲུབ་ན་ཡང་ཡིན་གཅིག་མིན་གཅིག་ཏིང་འཛིན་རྣམ་གསུམ་གྱིས་ཁུངས་ཐུབ་དགོས་ཀྱི་རེད་ཟེར་འདོད་ཀྱི་ཅིག་དེ་རེད། ཏིང་འཛིན་རྣམ་གསུམ་ཟེར་དེ་ག་རེ་ཟེར་གྱི་རེད་ཟེར་ན། དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་དང་གཅིག་བྱས། རྒྱུ་ཡི་ཏིང་ངེ་འཛིན་དང་གཉིས་བྱས། ཀུན་སྣང་གི་ཏིང་ངེ་འཛིན་ཟེར་དེ་གསུམ་ཟེར་གྱི་ཡོད་རེད། དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་ཟེར་དེ་ད་ད་ལྟ་དེ་རེད་ཨ། མཁའ་དཀྱིལ་དྭངས་མ་ལྟ་བུར་ཅན་གྱི་དབྱིངས་ཟེར་རྒྱུ་ཅན་གྱི་ཆོས་ཀྱི་དབྱིངས་སྐྱེ་བ་མེད་པའི་གི་གནས་ལུགས་དེ་བསྟན་འདུག་རྒྱུ་ཅན། དེ་ལྟ་བུའི་གི་སྐྱེ་མེད་ཆོས་ཀྱི་དབྱིངས་སྒོམ་འདུག་རྒྱུ་ཅན་དེ་ལ་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་ཟེར་གྱི་ཡོད་རེད། ད་དེ་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་ཁོ་རང་ངོས་ལ་ཉན་ཐོས་པ་ལ་བཤད་རྒྱུ་ཅི་ཡོད་མ་རེད་དེ། ཐེག་པ་ཆེན་པོ་པ་དེ་སོགས་ཐམས་ཅད་ཀྱི་བསམ་བློ་གཏོང་དགོས་པ་ནི་འཁོར་འདས་ལམ་ཟེར་གྱི་བསྡུས་པའི་ཆོས་ཐམས་ཅད་སྤྲོས་པ་ཀུན་ཏུ་བྲལ་བའི་གི་དེ་ནི་དབྱིངས་སྟོང་པ་ཉིད་རང་རེད་ཟེར་ནས་མདོ་མཚན་ཉིད་ཐེག་པའི་བཤད་འདུག་གི། དོན་དག་དེ་བསྟན་འདུག་གི། དེ་ལྟ་བ་དེ་སྒོམ་དགོས་ཀྱི་རེད། སྟོང་པ་ཉིད་ཡིན་པ་དེ། མདོ་སྔགས་ཐུན་མོང་གི། ཐུན་མོང་མིན་པའི་གི་སྔགས་རྡོ་རྗེ་ཐེག་པ་ལྟ་བུ་གཅིག་གི་དབང་དུ་བསམ་བློ་གཏོང་དགོས་པ་ཡིན་ན། དེ་ནས་འཁོར་འདས་ལམ་གསུམ་གྱིས་བསྡུས་པའི་སྣང་བ་ཐམས་ཅད་སེམས་ལས་བྱུང་གི། སེམས་ལས་གཞན་མེད་པ་ཡིན་པས་ན་སེམས་ཉིད་ཉིད་དུ་ཐག་ཆོད་དགོས་ཟེར། འཁོར་འདས་ལམ་གསུམ་གྱི་སྣང་བ་ཐམས་ཅད་སེམས་ཉིད་ཡིན་པ་ཐག་ཆོད་ཚར་སོང་ན། སེམས་ཁོ་རང་གི་ངོ་བོ་གཅིག་གི་ཆ་ཡིན་པ་གཅིག་དང་རང་བཞིན་གྱི་ཆ་གཅིག་ཏུ་གཉིས་བཤད་རྒྱུ་ཡོད་པའི་ནང་ནས། སེམས་ཉིད་ཀྱི་ངོ་བོ་དེ་དུས་ནམ་དུ་སྟོང་པ་ཉིད་ཡིན་པ་ཐག་ཆོད་དགོས་ཟེར། སེམས་ཉིད་ངོ་བོ་སྟོང་ཉིད་ཡིན་པ་ཐག་ཆོད་དགོས་ཟེར་རྒྱུ་དེ་རེད། སྟོང་པ་ཉིད་དེ་ཐག་ཆོད་ཚར་ཏེ་སྟོང་ཉིད་ཡིན་པ་དེ། དེ་ནི་ཆོས་སྐུ་ཡིན་པ་ཐག་ཆོད་དགོས་ཟེར་འདུག་ཅིག་དེ་དེ་སྔགས་ཀྱི་ཐུན་མོང་མིན་པའི་ལྟ་བ་དེ་ཡིན་པ། སྣང་བ་ཐམས་ཅད་སེམས་སུ་ཐག་ཆོད་བསྡད་པ་དེ་སེམས་ཙམ་པ་གི་ལྟ་བ་མཐར་ཐུག་ཅིག་རེད་མ་གཏོགས་སྔགས་ཀྱི་ཐུན་མོང་མིན་པའི་ལྟ་བ་ཅིག་མ་རེད་བ། སེམས་ཀྱི་ངོ་བོ་སྟོང་པ་ཉིད་ཡིན་པ་ཐག་ཆོད་འདུག་ཅིག་དེ་དབུ་མ་པའི་གི་ཐུན་མོང་མིན་པའི་ལྟ་བ་ཅིག་རེད། ཐུན་མོང་མིན་པའི་ལྟ་ད་ཁོ་རང་གི་ཡོད་ན་མེད་པའི་ལྟ་བ་འདྲ་ཅིག་རེད་མ་གཏོགས་ཅིག་སྔགས་ཀྱི་ཐུན་མོང་མིན་པའི་ལྟ་བ་ཅིག་མ་རེད་བ། སྔགས་ཀྱི་ཐུན་མོང་མིན་པའི་ལྟ་བ་དེ་དབུ་མའི་སྤྲོས་པ་ཀུན་ཏུ་བྲལ་བའི་སྟོང་པ་ཉིད། སྟོང་ཉིད་དེ་ཉིད་འབྲས་བུ་ཆོས་སྐུ་ཡིན་པ་ཐག་ཆོད་དེ་ཡོད་ན་སྔགས་ཀྱི་ཐུན་མོང་མིན་པའི་ལྟ་བ་ཟེར་གྱི་ཅིག་དེ་ནི་ཐམས་ཅད་ཚང་མ་དེ། མདོར་ན་སེམས་ཉིད་ངོ་བོ་སྟོང་པར་ཆོས་སྐུ་ཆེན་པོར་ཟེར་རྒྱུ་ཅིག་དེ་སོགས་ཐམས་ཅད་དེ་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་ཟེར་ནས། སྟོང་པ་ཉིད་ཀྱི་དོན་དག་དེ་སྒོམ་དུ་དགོས་ཀྱི་དེ་རེད། དེ་སྟོང་པའི་ངང་ལས་ད་དེ་ནས་པ་ལ། སྤྱན་རས་རྡོ་རྗེའི་ཆོ་ག་གསུང་བཤད་ལྟ་བུ་ཅིག་སྒོམ་གྱི་ཡོད་ན། སྟོང་པའི་ངང་ལས་ཧཱུྃ་ཟེར་རྒྱུ་འདྲ་བོ་ས་བོན་སྒོམ། ས་བོན་དེ་རྒྱུ་བྱས་པ་ལ་བརྟེན་ནས་ས་བོན་ལྷ་ཡོངས་སུ་གྱུར་པ་ལ་དེ་ནས་ཕྱག་མཚན་རྡོ་རྗེ་ལ་གྱུར་ཟེར་རྒྱུ་འདྲ་བོ། མེ་ཏོག་པདྨ་ལ་གྱུར་ཟེར་རྒྱུ་འདྲ་བོ་དང་། དེ་ནང་གི་ས་བོན་ད་ལམ་རྒྱལ་བ་རིགས་ལྔ་གི་ས་བོན་ཨོཾ་ཧཱུྃ་ཀྲོང་ཧྲཱིཿ་ཟེར་ཐུན་མོང་མིན་པའི་གི་རིགས་ལྔའི་ས་བོན་རྣམ་པ་ལྔ་བཤད། རིགས་ལྔ་གི་ནང་ནས་ལྷ་ག་འདྲ་བཤད་རྒྱུ་ཡིན་པ་དེ་གི་དེ་ཕྱག་མཚན་ཡང་མི་འདྲ་བ་རྣམ་པ་གསུམ། རྡོ་རྗེ་འཁོར་ལོ་རིན་པོ་ཆེ་པདྨ་རྒྱ་གྲམ་ཐུགས་ཀྱི་རྟགས་ཟེར་ནས་ཐུགས་རྟགས། དེ་ནས་ག་རེ་ཟེར་དགོས་རེད། ཕྱག་མཚན་རྣམ་པ་ལྔ་སྒོམ་ན་ས་བོན་ལྔ་སྒོམ་གྱི་ཡོད་ན་འདྲ། ཕྱག་མཚན་ལྔ་པོ་གང་རུང་ག་རེ་སྒོམ་གྱི་ཡོད་ན་དེ་ལྷ་སྒོམ་བྱེད་གྱུར་པའི་ལྷ་ཡར་བཞེངས་བྱེད་གྱུར་པའི་རྒྱུ་རེད། དེ་ཉིད་སྒོམ་འདུག་རྒྱུ་དེ་སོགས་ཐམས་ཅད་རྒྱུ་ཡི་ཏིང་ངེ་འཛིན་ཟེར་གྱི་རེད། ས་བོན་ཧཱུྃ་འདྲ་པོ་སྒོམ་དགོས་ན་ར་ཀྲམ་སྒོམ་དགོས་ན་ར་ཨམ་སྒོམ་དགོས་ན་ར་དེ་ཡང་རྒྱུ་ཡི་ཏིང་ངེ་འཛིན་རེད། དེ་ལྷ་ཡོངས་སུ་གྱུར་པ་ནི་རྡོ་རྗེ་གྱུར་པ་ཡིན་ན་འདྲ། འཁོར་ལོ་རྩིབས་བརྒྱད་པ་གྱུར་པ་ཡིན་ན་འདྲ། ནོར་བུ་རིན་པོ་ཆེ་སྒོམ་གྱི་ཡོད་ན་འདྲ། མེ་ཏོག་པདྨ་གྱུར་པ་ཡིན་ན་འདྲ། རྡོ་རྗེ་རྒྱ་གྲམ་གྱུར་པ་ཡིན་ན་འདྲ། དེ་དག་གི་དེ་ནི་ཡ་ཐུགས་རྟགས་ཕྱག་མཚན་ལྔ་པོ་ག་རེ་གྱུར་པ་སྒོམ་སོང་ན་དེ་ཡང་དེ་རྒྱུ་ཡི་ཏིང་ངེ་འཛིན་རེད། དེ་ལྷ་ཡོངས་སུ་གྱུར་འགྲོ་དུས་ཙང་ནས་དེ་ནི་དཔལ་རྡོ་རྗེ་སེམས་དཔའི་སྐུར་གྱུར་རྒྱུ་དང་འཕགས་པ་སྤྱན་རས་གཟིགས་ལ་སོགས་པའི་སྐུ་ཡོངས་རྫོགས་ཟེར་ནས་དེ་སྐུ་མདོག་ཕྱག་མཚན་ཡབ་ཡུམ་སྙོམས་འཇུག་ལྟ་བུ་ཡོད་པ་མེད་པ་ཞི་བ་ཁྲོ་བོ་ག་རེ་ཡིན་པ་ཐམས་ཅད་ཡོངས་སུ་རྫོགས་པ་ཤེས་བསྡད་རྒྱུ་དེ་དག་ཐམས་ཅད་ལ་ཀུན་ཏུ་སྣང་བའི་ཏིང་ངེ་འཛིན་ཟེར་ནས། ད་ཏིང་འཛིན་རྣམ་གསུམ་གྱི་ཁོག་ཕུབ་དགོས་ཟེར་རྒྱུ་དེ་རྣམ་པ་གསུམ་དེ་རེད། དེའི་རྣམ་པ་གསུམ་གྱི་ནང་ནས་མཁའ་དཀྱིལ་སྟོང་པའི་དབྱིངས་ཟེར། ཏིང་ངེ་འཛིན་རྣམ་པ་གསུམ་གྱི་ནང་ནས་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་དེ་བསྟན་འདུག་གི་ཡོད་རེད། དེ་བྱེད་དུས་ཙང་ནས་གལ་ཏེ་དུས་ཚོད་འདྲ་འདི་ཡོད་ན། ཨ་ཟེར་ནས། ཨ་ཟེར་ནས་སྒྲ་སྐད་གྲགས་པ་དེ་གི་སྟོང་པ་ཉིད་སྒོམ་པ་ལ་ད་འཇུག་འགྲོ་བའི་དོན་དག་རེད་གོ། སྒོམ་རྒྱག་རྒྱུ་ཅན་དུ་ཏིང་ངེ་འཛིན་སྒོམ་པ་ལ་ཕར་འཇུག་འགྲོ་བའི་ནི་དེ་ངག་གི་ཨ་ཟེར་ནས་དེའི་སྟེང་དུ་བཞག་ནས་དེ་ནས་ཨ་ཡི་དོན་དག་དེ་སྐྱེ་བ་མེད་པའི་གི་ཆོས་ཀྱི་དབྱིངས། ད་ཐམས་ཅད་གོང་ནས་བཤད་དགོས་པ་ནང་གི་དབུ་མ་པའི་གི་སྟོང་ཉིད་སྤྲོས་བྲལ་སྒོམ་གྱི་ཡོད་ན་འདྲ། རྫོགས་པ་ཆེན་པོ་དང་གསང་སྔགས་པ་གི་སྟོང་པ་ཆོས་སྐུ་ཆེན་པོ་སྒོམ་གྱི་ཡོད་ན་འདྲ། དེ་རྟོགས་པའི་གི་ལྟ་བ་གཅིག་ཡོད་པའི་གི་ལྟ་བ་དེ་རྩ་འདོན་བྱས་ནས། དེ་དེ་གི་དོན་དེ་ནང་ལ་སེམས་བཟུང་ནས་དེ་ནས་གནད་གང་ཐུག་འདྲ་པོ་ཅིག་དང་པོ་གཅིག་སྟོང་པ་ཉིད་དེ་སྒོམ། དེ་ནས་སྟོང་པའི་ངང་ལས་དེ་ཚུར་ཡར་དབྱིངས། དེ་ནས་ཉི་མ་དང་ཟླ་བ་དམིགས་དགོས་པ་ཅིག་དེ་རེད། འོ་དེ་འདྲའི་བྱས་ནས་སྒོམ་དགོས་རྒྱུ་ཅིག་དེ་རེད། དེ་ནས་མཁའ་དཀྱིལ་སྟོང་པའི་དབྱིངས་ཟེར་རྒྱུ་ཅིག་དེ་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་གསུམ་གྱི་ནང་ནས་དང་པོ་དེ་བསྟན་འདུག་གི་ཡོད། དེ་དམིགས་བསལ་དུ་ད་ཕ་རྒྱུད་མ་ཧཱ་ཡོ་ག་དང་གཙོ་བོ་འབྲེལ་དགོས་པའི་ཅིག་གི་བསྐྱེད་རིམ་དང་རྫོགས་རིམ། དེ་ནས་སྤྱིར་བཏང་གསང་སྔགས་བླ་མེད་ཀྱི་དེ་བསྐྱེད་རྫོགས་ག་རེ་སྒོམ་དགོས་ན་ཡང་བསྐྱེད་པ་གཙོ་བོ་བསྟན་པ་ཕ་རྒྱུད་མ་ཧེ་གི་ལུགས་སྲོལ། རྫོགས་རིམ་གཙོ་བོ་བསྟན་པ་མ་རྒྱུད་ཨ་ནུ་གི་དེ་ནས་ལུགས་སྲོལ། བསྐྱེད་རྫོགས་དབྱེར་མེད་ཟུང་འཇུག་གི་ཆ་དེ་གཙོ་བོ་བྱས་ནས་སྒོམ་འདུག་རྒྱུ་ཅན་དེ་རྫོགས་ཆེན་ཨ་ཏི་གི་ལུགས་སྲོལ་ཟེར་ནས་ལུགས་སྲོལ་མི་འདྲ་བ་ཁག་གསུམ་དེ་ནང་རྒྱུད་སྡེ་གསུམ་ལ་སོ་སོ་ཡོད་ནི་རེད། ཡོད་རེད་དེ། མདོར་ན་བསྐྱེད་རིམ་སྒོམ་ན་ཡང་རྫོགས་རིམ་དང་ཡ་མ་བྲལ་བ་ཅིག་རྫོགས་རིམ་སྒོམ་གྱི་ཡོད་ན་བསྐྱེད་རིམ་དང་ཡ་མ་བྲལ་བ་ཅིག་འོ་དེ་གཉིས་སུ་བསྐྱེད་རྫོགས་ཟུང་འཇུག་དེ་ཡེ་ནས་ཡེ་དགོས་དགོས་པ་རེད་མ་གཏོགས་གྱུར་པའི་དེ་ཁ་བྲལ་བ་ཅིག་སྒོམ་ན་གསང་སྔགས་བླ་མེད་ཀྱི་ལྷག་རྟོགས་དང་སྒོམ་པའི་གི་ལམ་ལ་རྩ་ནས་འགྲོ་གི་ཡོད་མ་རེད་བ། དེ་མེད་པའི་རྒྱུ་མཚན་ག་རེ་ཟེར་ན། ཆོས་ཐམས་ཅད་ཀྱི་ངོ་བོ་ནི་སྟོང་ཉིད་མ་ཡིན་པ་གཅིག་ཀྱང་མེད་པའི་རྒྱུ་མཚན་གྱི་སྒོ་ནས་རྫོགས་རིམ་ཡང་སྒོམ་དགོས་ཀྱི་རེད། ངོ་བོ་སྟོང་པ་ཡིན་ཚད་ཐམས་ཅད་རང་གིས་གསལ་བ་མ་ཡིན་གཅིག་ཀྱང་མེད་པའི་རྒྱུ་མཚན་གྱིས་གསལ་ཆ་དང་སྣང་བའི་གི་ཆ་དེའང་དེ་ནི་བསྐྱེད་རིམ་དེ་མ་སྒོམ་རང་དགའ་རེད། བསྐྱེད་རིམ་དེ་ཡང་ངོ་བོ་སྟོང་པ་རེད་དེ་ཡོད་རེད། ངོ་བོ་སྟོང་པ་ཁོ་རང་ངི་དེ་ནི་རྣམ་པ་ལམ་དུ་ཤར་འདུག་གི་ཡོད་པའི་བསྐྱེད་རིམ་ཆགས་བསྡད་ཡོད་རེད་མ་གཏོགས་གྱུར་པའི་དེ་གཉིས་ཁ་ཁ་རྩ་ནས་མེད་པའི་ཆ་ནས་བསྐྱེད་རྫོགས་ཟུང་འཇུག་དོན་ལ་ཡིན་པ་རེད་དེ་ཡོད་དེ། དེ་འདི་འདྲ་མེད་པ་ཡིན་དགོས་པ། དེའི་ཐོག་ནས་དེ་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་པ་རེད་བ། དམིགས་བསལ་གྱི་སྲོག་གདོང་གཟེར་བཞིར་མ་སོང་ན། དེ་བསྐྱེད་རིམ་སྒོམ་དང་མ་སྒོམ་མེད་གསུངས་ནས། འོ་དེ་གསུངས་དུས་ཙ་ནས་ད་བསྐྱེད་ཆོག་རྒྱས་བསྡུས་ག་རེ་ཆོ་ག་རྒྱས་པ་བསྡུས་པ་ག་རེ་ཉམས་སུ་ལེན་གྱི་ཡོད་ན་སྲོག་གདོང་གཟེར་བཞི་ཡིན་གཅིག་མིན་གཅིག་ཚང་དགོས་ཀྱི་རེད་གསུངས་འདུག་བ། ད་སྲོག་གདོང་གཟེར་བཞི་ག་རེ་རེད། དང་པོ་དགོངས་པ་མི་འགྱུར་བ་ལྟ་བའི་གཟེར་ཟེར་བའི་གི་ལྟ་བ་དེ། གསང་སྔགས་ཀྱི་ལྟ་བ་ཐུན་མོང་མིན་པའི་གི་ལྟ་བ་དེ་ཟིན་དགོས་ཀྱི་རེད་ཟེར་གྱི་དེ་རེད། གཉིས་པ་དེ་ལྟ་བ་དེ་ཟིན་པའི་སྒོ་ནས་དེ་དམིགས་པ་ལྷ་ཡི་གཟེར། སྒོམ་པ་ལྷ་ཡི་གཟེར་ག་རེ་ཟེར་ན་དོན་དག་གཅིག་པ་རེད། སྒོམ་པ་དམིགས་པ་ལྷ་ཡི་གཟེར་ཟེར་རྒྱུ་ཅན་དེ། དེ་ནས་སྒོམ་དམིགས་ལྷ་ཡི་གཟེར་དང་གཉིས་རེད། དེ་ནས་བཟླས་པ་སྔགས་ཀྱི་གཟེར་དང་གསུམ་རེད། སྤྲོ་བསྡུ་འཕྲིན་ལས་ཀྱི་གཟེར་དང་བཞི་ཟེར་ནས་དེའི་སྲོག་གདོང་གཟེར་བཞི་དེ་ཚང་ན། དེ་བསྐྱེད་ཆོག་རྒྱས་བསྡུས་ག་རེ་ཉམས་སུ་བླངས་པའི་གི་སྒྲུབ་ཐབས་ཚད་ལྡན་གྱི་ད་སྒྲུབ་ལུགས་ཚད་ལྡན་དང་སྒྲུབ་ཐབས་ཚད་ལྡན་འགྲོ་གི་རེད་ཟེར། སྲོག་གདོང་གཟེར་བཞི་པོ་དེ་ཚང་མི་འདུག་ན། ད་སྒྲུབ་ཐབས་ཚད་ལྡན་ཁག་གི་འདོན་འདུག་གི་ཡོད་ན་ཡང་རང་ཉིད་ཀྱིས་དེ་རིང་སྒྲུབ་པ་བྱས་པ་དེ་སྒྲུབ་ཐབས་སྒྲུབ་སྟངས་དང་སྒྲུབ་ལུགས་དེ་ཚད་ལྡན་རེད་ཡོད་མ་རེད། སྒྲུབ་མ་སྒྲུབ་གང་ཡང་མེད་པའི་གི་སྒྲུབ་པའི་གོ་མ་ཆོད་པ་རེད་གསུངས་ནས། འོ་ད་དེ་འདྲའི་གསུངས་ཡོད་རེད་བ། འོ་དེ་གསུངས་དུས་ཙང་ནས་ད་ད་ལྟ་མཁའ་དཀྱིལ་སྟོང་པའི་དབྱིངས་ཟེར་བ་དེ་གིས་ག་རེ་བསྟན་དགོས་རེད་ཟེར་ཏེ། སྲོག་གདོང་གཟེར་བཞི་གི་ནང་ནས་དང་པོ་དགོངས་པ་མི་འགྱུར་བ་ལྟ་བའི་གཟེར་ཟེར་རྒྱུ་དེ་བསྟན་འགྲོ་གི་ཡོད་རེད། དགོངས་པ་མི་འགྱུར་བ་ལྟ་བའི་གཟེར་ཟེར་བ་དེ་ལྟ་བ་གསང་སྔགས་ཀྱི་ཐུན་མོང་མིན་པའི་ལྟ་བ་དེ་བསྟན་ཡོང་དུས། གསང་སྔགས་ཀྱི་ཐུན་མོང་མིན་པའི་ལྟ་བ་དེ་ད་ག་རེ་རེད་ཟེར་དུས་ཙང་ནས། ད་ངོ་བོ་སྟོང་ཆ་སྟོང་པ་ཐམས་ཅད་ཆོས་སྐུར་ཐག་བཅད་བསྡད་མཁན། རང་གི་གསལ་ཚད་ཐམས་ཅད་དེ། ངོ་བོ་སྟོང་པ་ཡིན་ཚད་ཐམས་ཅད་ཀྱི་རང་བཞིན་དེ་གསལ་བ་ཡིན་པ་ཐག་ཆོད་པ། གསལ་ཚད་དང་སྣང་ཚད་ཐམས་ཅད་དེ། དེ་ལོངས་སྐུ་རྡོ་རྗེ་ཡིན་པ་ཐག་ཆོད་པ། འོ་ད་དེ་རེད་དོན་དག་ ད་དེ་ལོངས་སྐུ་རྡོ་རྗེ་ཡིན་པ་ཐག་ཆོད་དེ་ཡོད་ན། སྤྱིར་བཏང་ངོ་བོ་སྟོང་ཚད་ཐམས་ཅད་ཀྱི་རང་བཞིན་དེ་སྣང་བ་གསལ་བ་ཡིན་པ་ཐག་དེ་དབུ་མ་པས་ཆོད་དེ་ཡོད་རེད། དེ་གོ་ཆོད་ཀྱི་མ་རེད། ད་ངོ་བོ་སྟོང་པ་རང་གི་གསལ་བའི་གི་ཆ་ཐམས་ཅད་ཚེ་དེ་ནི། ད་གར་ཟེར་གི་རེད། སྐུ་རྡོ་རྗེ་གི་རང་བཞིན་ཅན་གྱི་ཐག་ཆོད་དགོས་པ་ཡིན་དུས་གཟུགས་སྐུ་རྡོ་རྗེ་གི་རང་བཞིན་ཡིན་པ་ཐག་ཡེ་ནས་ཆོད་བསྡད་པ་ཅན་གྱི་ཡོད་ན། ད་གཞི་འབྲས་དབྱེར་མེད་རྟོགས་པའི་སྔགས་ཀྱི་ཐུན་མོང་མིན་པའི་ལྟ་བ་ཟེར་རྒྱུ་ཅན་དེ་རེད། དེ་འདྲའི་གི་སྔགས་ཀྱི་ཐུན་མོང་མིན་པའི་ལྟ་བ་དེ་གི་སེམས་དགོས་པ་ཅིག་དེ་རེད། འོ་དེ་བསྟན་དུས་དུས་ཙ་ནས་མཁའ་དཀྱིལ་དྭངས་པའི་དབྱིངས་ཉི་ཟླར་ཟེར་བ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་སྲོག་གདངས་གཟེར་གྱི་ནི་དང་པོ་དེ་དགོངས་པ་མི་འགྱུར་བ་ལྟ་བའི་གི་གཟེར་དེ་གསང་སྔགས་ཀྱི་ལྟ་བ་དེ་བསྟན་དུས་ཀྱི། ད་གསང་སྔགས་ཀྱི་ལྟ་བ་དེ་ངས་རྟག་པར་བཤད་དུས་ཀྱི་གསང་སྔགས་ལྟ་བ་དེ་གི་ཟིན་ནས་སྒོམ་སྒྲུབ་བྱས་ན་དེ། ལམ་སྒོམ་པ་བསྐྱེད་རྫོགས་ཀྱི་ཏིང་ངེ་འཛིན་ལ་ཚད་ལྡན་འགྲོ་རྒྱུ་ཅན། དགོངས་པ་མི་འགྱུར་བ་ལྟ་བའི་རྫས་ཟེར་ནས་གསང་སྔགས་ཀྱི་ལྟ་བ་ཚད་ལྡན་གྱི་རྩ་ནས་རྒྱུད་ལ་བཤད་མེད་ན། ལྷ་སྒོམ་རྒྱུ་དང་སྔགས་བཟླས་རྒྱུ་ཅི་བྱས་བསྡད་ཀྱང་། གསང་སྔགས་ཀྱི་ལམ་བསྐྱེད་རྫོགས་གཉིས་ལ་འགྲོ་ཐབས་རྩ་ནས་མེད་པའི་གི་དོན་དག་ཅིག་འོ་འདི་ལ་ཐུག་བསྡད་ཡོད་རེད་ཟེར་ནས། དེ་གསང་སྔགས་ཀྱི་ལྟ་བ་དེ་ལ་ཐུག་བསྡད་ཡོད་རེད་ཟེར་ནས། ད་ང་རང་ཚོ་ཕྱི་རྒྱུད་སྡེ་གསུམ་མན་ཆད་ཐམས་ཅད་ལ་ཡང་བསྐྱེད་རིམ་སྒོམ་རྒྱུ་ཚད་ལྡན་དེ་རྩ་ནས་མེད་ཟེར་རྒྱུ་དང་། དེ་མེད་པའི་རྒྱུ་མཚན་གྱིས་དབང་བཞི་བསྐུར་རྒྱུ་མེད་ཟེར་རྒྱུ། དབང་བཞི་ངོ་སྤྲོད་བྱེད་རྒྱུ་མེད་པའི་རྒྱུ་མཚན་གྱིས་ངོ་འཕྲོད་རྒྱུ་མེད། དེ་ངོ་མ་འཕྲོད་པའི་རྒྱུ་མཚན་དེ་ནི་བསྐྱེད་རྫོགས་ཀྱི་ལམ་སྒོམ་རྒྱུ་མེད་ཟེར་འདུག་ཅིག་དོན་དག་ཐུག་ས་ཚང་མ་དེ་གསང་སྔགས་ཕྱི་ནང་གི་ལྟ་བ། གསང་སྔགས་ལྟ་བའི་ཁྱད་པར་ཡང་འདི་ལ་ཐུག་བསྡད་ཡོད་རེད། ལམ་སྒོམ་རྒྱུ་བསྐྱེད་རྫོགས་ཡོད་མེད་ཡང་འདི་ལ་ཐུག་བསྡད་ཡོད་པ་རེད། འོ་ད་དེ་གི་དེ་རང་ཡང་ད་ག་རེ་ནང་འཚོལ་གི་འདུག་རང་རང་སོ་སོའི་ཚུར་ཕྱི་བལྟས་བྱས་ནས་རང་གིས་རང་ལ་ཞུ་དག་བྱས་ཨེ་རེད། དེ་མེད་པ་ཡོད་རྒྱུ་བཟོ་རྒྱུ། ཡོད་པ་གོང་འཕེལ་གཏོང་རྒྱུ་རང་གིས་འགན་འཁུར་རྒྱུ་རེད་མ་གཏོགས། ཐབས་གཞན་གྱིས་སྐྱོང་གི་མ་རེད་པ། དེ་ཡིན་དུས་ད་མཁའ་དཀྱིལ་དྭངས་པའི་དཀྱིལ་གནས་ཡིན་དབྱིངས་ཡིན་ཟེར་དུས་ཙམ་ཆོས་ཐམས་ཅད་འཁོར་འདས་ལམ་གསུམ་གྱིས་བསྡུས་པའི་ཆོས་ཐམས་ཅད་ངོ་བོའི་ཆ་ནས། ད་ཇི་ལྟ་ཇི་ལྟར་རྣམ་སངས་པ། ཇི་ལྟ་དེ་ལྟ་དེ་ལྟར་རྣམ་པར་གྲོལ་གསུངས་པ་ནང་གི་ག་ཚོད་ག་ཚོད་ལམ་རྣམ་དག་རིག་པ་རྣམ་དག་མི་སྒོམ་རྣམ་དག་གི་བརྡར་ཤ་བཅད་བཞག་ན། ཇི་ཙམ་ཇི་ཙམ་ཉུག་ཡོད་ན་དེ་ཙམ་དེ་ཙམ་རྙེད་རྒྱུ་མེད་པའི་གི་དབྱིངས་སྟོང་པ་ཉིད་ཁོ་ན་ཡིན་པ་ཅན་གྱི། སྟོང་པ་ཉིད་ཀྱི་དབྱིངས་འདི་ནི་སྤྲོས་པ་ཀུན་དང་བྲལ་བའི་གི་གནས་ལུགས་དེ་ནི་ཆོས་སྐུ་ཆེན་པོ་ཟེར་རྒྱུ་ཅན་དེ་འདི་ཁོ་ན་ཡིན་པ་དེ་ཐག་ཆོད་བསྡད་པ་ཅན་གྱི། ཆོས་སྐུ་ཁོ་རང་གི་ངོ་བོ་དེ་ལ་ཡང་ངོ་བོ་སྟོང་པའི་གི་ཡུལ་གྱི་ཆ་ནས་སྟོང་པ་དེ་ལ་ངོ་བོ་ཉིད་སྐུ་ཟེར་རྒྱུ་འདྲ་པོ་དང་། ཡུལ་ཅན་གྱི་ཆ་ནས་ཡེ་ཤེས་ཆོས་སྐུ་ཟེར་ནས། མདོར་ན་ཡུལ་ཡུལ་ཅན་གཉིས་པོ་དེ་གཉིས་མེད་ཟུང་འཇུག་ཆེན་པོ་གནས་བསྡད་པ་ཅན་གྱི་དེ་ཆོས་སྐུ་ཆེན་པོའི་དོན་དག་དེ་རང་ཡིན་པ་དེ་ལ་སེམས་བཟུང་ནས་དེ་ནི་དམིགས་པ་བྱེད་དགོས་རྒྱུ་དེ་དེའི་དོན་དག་དེ་རེད། མཁའ་དཀྱིལ་དྭངས་པའི་དབྱིངས་ཡིན་གསུངས་རེད། ད་དེ་ཡིན་ཚད་དེ་སྟོང་པ། མཁའ་དཀྱིལ་ནམ་མཁའི་གི་དབྱིངས་ལྟ་བུའི་སྟོང་པ་ཉིད་ཀྱི་ཀློང་དེ་ན་ལ། ད་རྡོ་རྗེ་སེམས་དཔའ་བཞུགས་ས་བྱས་པའི་གི་གདན་ཞིག་རེད་འགྲོ་རེད། གདན་ཞེས་པ་དེ་ལ་ཉི་མའི་གདན་དང་ཟླ་བའི་གདན་ཡིན་ཟེར་དུས་གང་ལ། ད་འདི་གི་ནང་ལ་མེ་ཏོག་པདྨའི་གི་གདན་དེ་མ་སྨོས་པ་རེད། དེ་ཡོད་པ་100%་རེད། རྡོ་རྗེ་སེམས་དཔའི་ཞབས་ལ་ཁྲི་འདུག་ཁྲི་གི་སྟེང་དུ་ལ་པདྨའི་གི་གདན་འདུག་བ། རྡོ་རྗེ་སེམས་དཔའ་དེ་སྡིག་སྒྲིབ་སྦྱོང་བའི་གི་ཆེད་དུ་སྡིག་པ་སྒྲིབ་པ་གང་ལ་ཡོད་པའི་གནས་ལ་བཞུགས་ན་ཡང་སྡིག་སྒྲིབ་ཀྱིས་གོས་པ་མེད་པ། བཙོག་པས་གོས་པ་མེད་པ་དེ་མེ་ཏོག་པདྨ་བཤད་ས་དེ་ཡུལ་གྱི་བཙོག་ཤོས་ཀྱི་འདམ་འདམ་བག་ནང་ལ་བཤད་གི་རེད། དེ་འདམ་འདམ་བག་གི་དུས་ནམ་དུ་གོས་པ་མེད་པ། འཇིག་རྟེན་ཁམས་ལ་གཙང་ཤོས་མེ་ཏོག་པདྨ་ཡིན་པ་ལྟར་དུ། དེ་མཚོན་པ་བྱེད་པའི་ཆེད་དུ་པདྨའི་གི་གདན་གྱིས་བསམ་མནོ་བཏང་། སྟོང་པའི་ངང་ལས་དབྱིངས་སྟོང་པ་ཉིད་ཀྱི་ཀློང་དེ་ནས་སྟོང་པའི་ངང་ལས་དེ་ནས་མེ་ཏོག་པདྨའི་གདན། མེ་ཏོག་པདྨའི་གི་གདན་གྱི་སྟེང་དེ་ན་ལ་དེ་ཉི་མ་གི་གདན། ཉི་མའི་གི་གདན་གྱི་སྟེང་དེ་ན་ལ་ཉི་མ་སེར་གྱི་ལེ་ཡོད་པའི་སྟེང་དེ་ན་ཟླ་བའི་གི་གདན་ལ་དཀར་གྱི་ལེ་ཡོད་པ་ཅིག་བསྒོམ། ད་ཉི་མ་དང་ཟླ་བ་དེ་སོགས་ཐམས་ཅད་ཕྱི་ཡི་ཉི་ཟླ། ནང་གི་ཉི་ཟླ། གསང་བའི་ཉི་ཟླ་ལ་སོགས་པ་ཡང་དོན་དག་མང་པོ་ཅིག་སྤྲོས་རྒྱུ་རེད། ད་ཚང་མ་འདི་ནས་མར་སྤུངས་བསྡད་ན་མང་ཐེག་ཁུ་ཁོག་ས་རེད། དེ་ཆེད་དུ་མི་དགོས་རྒྱུ་ཞིག་ད་ཉི་མ་དང་ཟླ་བའི་གི་གདན། མེ་ཏོག་པདྨ་དང་ཉི་མ་དང་ཟླ་བའི་གདན། དེ་གི་སྟེང་དེ་ན་ལ་ད་དཔལ་རྡོ་རྗེ་སེམས་དཔའ་ཞིག་རེད་འདུག་དེ་ནས་རང་རིག་ཡེ་ཤེས་བདེ་བ་ཆེ་ཟེར་རྒྱུ་ནས་འགོ་བཙུགས་ནས། ད་མ་གིའི་བར་དུ་ལ། ད་མ་འདོན་གོ་ན་འགྲིག་གི་འདུག་རང་རིག་ཡེ་ཤེས་བདེ་བ་ཆེ། རྡོ་རྗེ་སེམས་དཔའ་ཟླ་བའི་མདོག་ཞི་ཁྲོ་མཚན་དང་དཔེ་བྱད་འབར། ལོངས་སྤྱོད་རྫོགས་པའི་ཆ་ལུགས་ཅན། ཕྱག་གཡས་རྡོ་རྗེ་ཐུགས་ཀར་གཏོད། གཡས་པས་དྲིལ་བུ་དཀུ་ལ་བརྟེན་ཟེར་བའི་གི་བར་དུ་ལ་དཔལ་རྡོ་རྗེ་སེམས་དཔའི་གི་ད་ལྷ་སྒོམ་ཚུལ་དེ་རེད། ལྷ་སྒོམ་ཚུལ་དེ་གི་ནང་ལོགས་ནས་ད་ཏིང་ངེ་འཛིན་རྣམ་པ་གསུམ་གྱི་ཁོག་ཕུབ་དགོས་ཟེར་དུས་ཙ་ནས་རང་རིག་ཡེ་ཤེས་ཟེར་བའི་གི་གནས་སྐབས་ན། བདེ་བ་ཆེ་ཟེར་བའི་གི་གནས་སྐབས་ན། ད་རྒྱུ་ཡི་ཏིང་ངེ་འཛིན་ཟེར་ནས་དེ་སྒོམ་དགོས་རེད། དཔལ་རྡོ་རྗེ་སེམས་དཔའ་ཡར་འོང་ས་བྱེད་པའི་གི་རྒྱུ་འདྲ་པོ་དེ། ད་ས་བོན་བྱེད་པ་དང་ཤང་རྡོ་རྗེ་ཆོ་ག་གསུང་བཤད་ལྟ་བུ་ཡིན་ན་ད་རིམ་པ་བཞིན་དུ་ཡོད་རེད་དེ། འདིར་གྱི་གསུང་བཤད་རིམ་པ་བཞིན་དུ་མ་རེད་གོ། ཅིག་ཅར་བ་དེ་ཡར་ཤེས་དགོས་པ་ཡིན་དུས་རང་རིག་ཡེ་ཤེས་བདེ་བ་ཆེ་ཟེར་རྒྱུ་དེ་གི་རྒྱུ་ཡི་ཏིང་ངེ་འཛིན་བསྟན་ཟེར། དེ་མན་ཆོད་པ་དེ་གི་ དེ་ད་གིན་གོང་ནས་བཤད་པ་ད། གཡས་པས་དྲིལ་བུ་དཀུ་ལ་བརྟེན་ཟེར་བའི་གི་བར་དུ་ལ་ཀུན་ཏུ་སྣང་བའི་གི་ཏིང་ངེ་འཛིན་བསྟན་ཟེར་ནས་འོ་དེ་འདྲས་ཟེར་དགོས་ཀྱི་ཡོད་རེད། ད་དེ་སོགས་ཡོངས་སུ་རྫོགས་པ་གི་སྲོག་སྡོམ་གཟེར་བཞི་གི་ནང་ནས་དམིགས་པ་ལྷ་ཡི་གཟེར་ཟེར་མཁན་དེ་རེད། དམིགས་པ་ལྷ་ཡི་གཟེར་ཟེར་བ་དེའི་ནང་ལོགས་ལ་དེ། རྒྱུ་ཡི་ཏིང་ངེ་འཛིན་དང་ཀུན་སྣང་གི་ཏིང་ངེ་འཛིན་ཚང་མ་ཐམས་ཅད་དེ་ཡར་བསྡུ་འདུག་གི་ཡོད་རེད། དེ་ནས་སྒོམ་པ་ལྷ་ཡི་གཟེར་ཟེར་དུས་ལྷ་རྡོ་རྗེ་སེམས་དཔའ་སྒོམ་པའི་གི་གཟེར། འོ་ད་དེའི་ནང་ལ་དེ་སྲོག་སྡོམ་གཟེར་བཞི་གི་ནང་ནས་གཟེར་གཉིས་པ། དམིགས་པ་ལྷ་ཡི་གཟེར། སྒོམ་པ་ལྷ་ཡི་གཟེར་ཟེར་གྱི་དེ་བསྟན་འདུག་གི་ཡོད་རེད། ད་དེ་ག་འདྲས་ཅིག་རེད་ཟེར་ན། རང་རིག་ཡེ་ཤེས་བདེ་བ་ཆེ་གསུངས་པ་རེད། རང་རིག་ཡེ་ཤེས་ཟེར་རྒྱུ་དེ་རང་ཉིད་ཟེར་དགོས་རེད། འདི་གི་ཡ། འདུ་ཤེས་དང་བདག་ཤེས་གཉིས་ཀྱི་མདོ་ནས་འདི་བདག་ཤེས་བསྟན་འདུག་གི་ཡོད། ལྷ་སྒོམ་འོང་དུས་སྒང་ལ་ཐེག་པ་ཐུན་མོང་དང་མཐུན་པ་བྱས་ནས་ལྷ་དེ་ཡ་གི་གི་མདུན་གྱི་ནམ་མཁའི་གནས་ན་ལ་ཡར་སྒོམ། ལྷ་གི་ཡི་མར་ང་ལ་གཟིགས། ངའི་གི་སྡིག་སྒྲིབ་ཉེས་ལྟུང་དང་ང་སྐྱབས་བཅོལ་མ་བྱེད་པའི་ཆེད་དུ་མར་གཟིགས། རང་གི་ཡར་ལྷ་ལ་ཡར་བལྟས་ནས་ཞལ་སྤྲོད་བྱས་ཁ་སྤྲོད་བྱས་ནས་རང་གི་སྡིག་སྒྲིབ་ཉེས་ལྟུང་སྦྱོང་རྒྱུ་ལ་སོགས་པ་དེ་དག་མཆོག་ཐུན་མོང་དངོས་གྲུབ་ཞུ་བའི་དོན་དུ་ལ་ཡར་རེ་བ་བརྒྱབ་ནས། དེ་རེ་བ་བརྒྱབ་ས་གི་ལྷ་དང་སྐྱབས་ཞུ་བྱེད་མཁན་གྱི་དངོས་གྲུབ་གནང་མཁན་གྱི་ལྷ་གཉིས་པོ་དེ་ཁ་སྤྲོད་བྱས་ནས་དེ་མདུན་གྱི་ནམ་མཁར་ཡར་དམིགས་དུས་དེ་བ་དེ་ལ་འདུ་ཤེས་ཟེར་ནས་ཐེག་པ་ཐུན་མོང་དང་མཐུན་པ་ཅིག་རེད་བ། ཐེག་པ་ཐུན་མོང་མ་ཡིན་པ་གསང་སྔགས་རྡོ་རྗེ་ཐེག་པའི་དབང་དུ་བཏང་བཞག་དུས། ད་ད་གིན་གོང་ནས་སྲོག་སྡོམ་གཟེར་དགུ་ནི་སྒོམ་པ་མི་འགྱུར་བ་ལྟ་བུའི་གཟེར་ཟེར་འདི། བདག་དང་མཐའ་ཡས་སེམས་ཅན་རྣམས། ཡེ་ནས་སངས་རྒྱས་ཡིན་པ་ལ། ཡིན་པར་ཤེས་པའི་བདག་ཉིད་དུ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་དུས། གསང་སྔགས་ཀྱི་ལྟ་བ་ཐུན་མོང་མེད་པའི་ཁྱད་པར་གྱིས་ཞེས་འོང་དུས། བདག་དང་མཐའ་ཡས་པའི་སེམས་ཅན་ཡོད་དོ་ཅོག་ཐམས་ཅད་དེ་ཡེ་ནས་སངས་རྒྱས་རང་རེད་མ་གཏོགས། སངས་རྒྱས་མ་ཟད་པ་གཅིག་གིས་གང་། མ་སྲིད་མི་སྲིད་སྲིད་པ་མི་འགྱུར་བ། ཤེས་བྱ་མཐའ་དག་ཡེ་ནས་སངས་རྒྱས་པ་ཅན་གྱི་རེད་ཟེར། དེ་སངས་རྒྱས་ཚར་བ་ཅིག་ཤ་སྟག་རེད་དེ། རང་གི་སངས་རྒྱས་ཚར་བ་ཅིག་ལ་ཡིན་པ་ལ་ཡིན་པ་དེ་ངོ་མ་ཤེས། སངས་རྒྱས་མེད་སྣང་དེ་ཤར། མེད་སྣང་ཤར་རྒྱུ་གི་སྟོབས་ཀྱི་སྒོ་ནས་འཆར་གཞི་དེ་ག་མེད་སྣང་ཤར་རྒྱུ་ཅན་གྱི་ལོངས་སྤྱོད། མེད་སྣང་ཤར་བའི་སྒོ་ནས་དེ་བེད་སྤྱོད་གཏོང་དགོས་དུས། དེ་མུན་པ་ལྟ་བུའི་འཁོར་བ་བདེ་སྡུག་གི་སྡུག་བསྔལ་གྱི་འདམ་དེ་ན་ལ། དེ་ནི་མར་ཚུད་ནས་འཁྱམས་སུ་འཇོག་ཅན་གྱི་རེད་མ་གཏོགས། ཆོས་ཐམས་ཅད་ཀྱི་རང་བཞིན་དེ་ཡེ་ནས་དག་པའི་སངས་རྒྱས་རེད་ཟེར། ད་དེ་ཐག་བཅད་ཡང་གི་གསང་སྔགས་ཐུན་མོང་མེད་པའི་ལྟ་བ་རེད་བ། དེ་ཡིན་པའི་རྒྱུ་མཚན་ཆོས་ཐམས་ཅད་ཡེ་ནས་སངས་རྒྱས་དེ་ཡོད་ན། རང་གི་སེམས་དེ་དང་ཡེ་ནས་སངས་རྒྱས་པ་ལོས་ཡིན། རང་སེམས་རིག་པའི་ངོ་བོ་སྟོང་པ་དེ་ཆོས་སྐུ་སངས་རྒྱས་རེད། རང་སེམས་རིག་པའི་གི་རང་བཞིན་དེ་ནི་ལོངས་སྐུ་སངས་རྒྱས་རེད། རང་སེམས་རིག་པའི་གི་ངོ་བོ་སྟོང་པ་དང་རང་གི་གསལ་བ་གཉིས་པོ་དེ་སྟོང་གསལ་ཟུང་དུ་འཇུག་པ། སྟོང་གསལ་གཉིས་མེད་ཟུང་འཇུག་ཡིན་པ། ཟུང་འཇུག་དེ་ཐུགས་རྗེ་སྤྲུལ་སྐུ་ཡིན་པའི་སངས་རྒྱས་ཡེ་ནས་རེད་དེ་ཡོད་རེད། དེ་ཡིན་པ་ལ་ཡིན་པ་ཤེས། ཤེས་པ་ཙམ་དུ་བཞག་མ་དགོས་པར་དེ་རིང་ཡར་དྲན་ཡས་བཞག་རྒྱུ་ཅན་དེ་ལ། ད་གསང་སྔགས་ཐུན་མོང་མེད་པའི་བྱང་ཆུབ་མཆོག་ཐབས་ཤེས་ཟེར་ན་དེ་རེད། རང་ཉིད་ལྷ་ཡི་ང་རྒྱལ་གྱིས་ཟེར་ན་དེ་རེད། བྱས་ཙང་རང་ཉིད་ལྷ་ཡི་ངོ་བོ་ལ་ཡར་ཡིན་པ་ལ་ཡིན་པ་ཤེས་པའི་གདེང་ཚོད་དང་ལྡན་པ་ཅིག་གིས་ཡིད་ཆེས་དང་ལྡན་པའི་སྒོ་ནས་ཡར་སྒོམ་འདུག་རྒྱུ་ཅན་དེ་ལ། ད་བདག་ཤེས་ཟེར་རྒྱུ་ཅན་དེ་རེད། བདག་ཉིད་ལྷ་ཡི་ངོ་བོ་ལ་ཡར་ཤེས་དགོས་རྒྱུ་ཅན་དེ་རེད། ད་འདི་གསང་སྔགས་བླ་མེད་ཀྱི་ཐུན་མོང་མིན་པ་ཅིག་སྒོམ་རེད་མ་གཏོགས། ཕྱི་རྒྱུད་སྡེ་གསུམ་མན་ཆད་ཐམས་ཅད་ཀྱིས་རང་ཉིད་ལྷ་ཡིན་པ་རྟོགས་པའི་གི་གསང་སྔགས་ཐུན་མིན་གྱི་ལྟ་བ་རྩ་ནས་མེད་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་དབང་བཞི་བསྐུར་རྒྱུ་ཡང་མེད། ད་བཤད་པ་ཚད་ལྡན་ཡང་བསྐྱེད་རིམ་ཚད་ལྡན་སྒོམ་རྒྱུ་མེད་ཟེར་རྒྱུ་དོན་དག་དེ་རེད་གོ། འོ་ད་དེ་འཕྲོས་དོན་ཚོ་མང་པོ་བཤད་དགོས་དེ་ཅི་མི་འདུག་ཕྱི་རྒྱུད་སྡེ་གསུམ་མན་ཆད་ལ་བདག་ཤེས་དེ་སྒོམ་རྒྱུ་རྩ་ནས་ཡོད་མ་རེད། ཀུན་མཁྱེན་གོ་རམས་པ་ཁྱོད་གསུངས་འདུག་བ་ཡ། རྒྱ་གར་གྱི་རྒྱུད་སྡེ་ཐམས་ཅད་ནང་ནས་བྱ་རྒྱུད་དང་སྤྱོད་རྒྱུད། ཕྱི་རྒྱུད་སྡེ་གསུམ་སྟོན་ཐོག་ཐམས་ཅད་ནང་ན་བདག་ཤེས་སྒོམ་རྒྱུ་ཡོད་པ་གང་ལའང་གསལ་གི་མི་འདུག་ཟེར་ནས་གསུངས་བཞག་པ་དེ་ལྟ་བུ་རེད། འདི་གསང་སྔགས་ཐུན་མོང་མིན་པ་ཅིག་གི་དམིགས་རིམ་སྒོམ་རིམ་ཅིག་ཡིན་དུས། དེ་གསང་སྔགས་ཐུན་མོང་མིན་པའི་ལྟ་བ་དེ་བདག་ཉིད་ལྷར་རྟོགས་ཀྱི་ལྟ་བའི་གི་གདེང་དང་ལྡན་པའི་སྒོ་ནས་བཤད་འོང་དུས། ད་སྟོང་པ་ཉིད་ཀྱི་ཀློང་དེ་ན་ལ་མེ་ཏོག་པདྨའི་གདན། དེའི་སྟེང་དུ་ཉི་མའི་གདན། དེའི་སྟེང་དུ་ལ་ཟླ་བའི་གདན། དེའི་སྟེང་དུ་ལ་རང་གི་རིག་པ་འདི་ཡེ་ནས་སངས་རྒྱས་ཡིན་པ་ལ་ཡིན་པར་ཤེས་པའི་བདག་ཉིད་དེ། ངོ་བོ་སྟོང་པ་ཆོས་སྐུ་སངས་རྒྱས་ཡིན་པར་ཤེས་པའི་བདག་ཉིད། རང་གི་གསལ་བ་ལོངས་སྐུ་རྡོ་རྗེ་ཡིན་པ་གི་རྟོགས་པའི་གི་བདག་ཉིད། ཟབ་གསལ་གཉིས་མེད་དེ་ཐུགས་རྗེ་སྤྲུལ་སྐུ་ཡིན་པ་རྟོགས་པའི་གི་བདག་ཉིད། དེའི་སྟེང་དུ་དེ་བཤད་ནས་དེ་རང་གི་སེམས་པ་རང་གི་རིག་པ་ཟེར་གྱི་ཡོད་རེད། རང་རིག་ཟེར་འདུག་བ། རང་རིག་ཟེར་དུས་རང་སེམས་རིག་པ་དེ་ངོ་བོ་ཆོས་སྐུ། རང་བཞིན་ལོངས་སྐུ། རང་བཞིན་དང་ངོ་བོ་དབྱེར་མེད་ཟུང་འཇུག་ཐུགས་རྗེ་སྤྲུལ་སྐུ་དེ་ཡེ་ནས་ཡེ་ཤེས་ཀྱི་བདེ་བ་ཆེན་པོ་ཡིན་རྒྱག་རྒྱུ་ཆེན་དེ། ལྟ་བུ་བདེ་བ་ཆེ་ཟེར་རྒྱུ་དེ་དོན་དག་གཅིག་པ་རེད། ཡེ་ཤེས་བདེ་བ་ཆེ་ཟེར་རྒྱུ་དེ་ངོ་བོ་སྟོང་པ་ཆོས་སྐུ་གི་ཡེ་ཤེས་བདེ་བ་ཆེ། རང་གི་གསལ་བ་ལོངས་སྐུ་རྡོ་རྗེ་གི་ཡེ་ཤེས་བདེ་བ་ཆེ། ཟབ་གསལ་གཉིས་མེད་ཐུགས་རྗེ་སྤྲུལ་སྐུ་གི་ཡེ་ཤེས་བདེ་བ་ཆེ་ཟེར་ནས། འོ་དེ་འདྲའི་གི་རང་སེམས་ཡེ་ནས་དག་པའི་གི་ཡེ་ཤེས་བདེ་བ་ཆེན་པོའི་རང་བཞིན་ཡིན་པ་དེ་གཅིག་སྒོམ། རང་སེམས་ཡེ་ནས་དག་པའི་བདེ་བ་ཆེན་པོའི་ཡེ་ཤེས་ཡིན་པ་དང་ཡེ་ཤེས་ཆེན་པོའི་བདེ་བ་ཆེན་པོ་ཡིན་པའི་གི་རང་བཞིན་ཅན་དེ་དེ་སྒོམ་ཚར་དུས་སེམས་བཟུང་ཚར་དུས། དེའི་རང་སེམས་རིག་པ་ཡེ་ཤེས་བདེ་བ་ཆེན་པོ་དེ་སླར་ཡང་བསྐྱར་འགྱུར་འགྲོ་དུས་དེ་དཔལ་རྡོ་རྗེ་སེམས་དཔའ་ཡར་རིག་འགྲོ་རྒྱུ་ཅན་འོ་དེ་འདྲས་ཅིག་རེད་སོང་བསམ་པ་དེ་སྒོམ་གསུངས་པ་རེད། རང་གི་སེམས་རིག་འདི་ད་ངོ་བོ་སྟོང་པ་ཆོས་སྐུ་ཡིན་པ་ཅིག་རེད། རང་གི་གསལ་བ་ལོངས་སྐུ་ཡིན་པའི་ནང་ནས་དམིགས་བསལ་གྱི་དེ་རིང་ལོངས་སྐུ་སུ་རེད་དགོས་རེད་ཟེར་ན་དཔལ་རྡོ་རྗེ་སེམས་དཔའ་རེད་བསྡད་ཡོད་པ་ཅན་གྱི་དེ་ལ་དམིགས་གསུངས་པ་རེད། ལོངས་སྐུ་རྡོ་རྗེ་སེམས་དཔའ་རེད་བསྡད་པ་ཅན་གྱི་འོ་དེ་ལ་དམིགས་གསུངས་རྒྱུ་ཅིག་དེ་རེད། རྡོ་རྗེ་སེམས་དཔའ་གསུངས་རེད། ད་རྡོ་རྗེ་སེམས་དཔའ་ཟེར་མཁན་དེ་ལ་དེ་ག་འདྲས་ཅིག་ཡོད་རེད་མདོག་ག་ཟེར་ན་ནི་ཟླ་བའི་མདོག་ཅིག་ཡོད་རེད་ཟེར་དུས་ཙ་ནས་ད་སྐུ་མདོག་དཀར་པོ་ཡིན་ཟེར་བའི་སྐད་ཆ་རེད། ད་དེ་ང་རང་ཚོ་གི་ཧ་གོ་དགོས་རེད་བ། སྐུ་མདོག་དཀར་པོ་གངས་ཀྱི་རི་བོ་ལ་ཉི་མ་འབུམ་གྱིས་མཆོད་པ་ལྟ་བུ་ཅིག་ཡིན་ཟེར། དེ་ཡིན་དུས་སྐུ་མདོག་དཀར་པོ་ཟླ་བའི་མདོག་ཟེར་དུས་མདོར་ན་དཀར་པོ་དུང་སྒོང་འདྲ་ཅིག་ཡོད་པ་ཅན་གྱི་དེ་འདྲས་ཅིག་སྐུ་མདོག་དེ་དཀར་པོ་རེད་གསུངས་པ་རེད། དེ་དཔལ་རྡོ་རྗེ་སེམས་དཔའ་དེ་ལ་ཚུལ་དེ་ལ་ཚུལ་དགུ་ལ་སོགས་པ་དེ་ཞི་བའི་གི་ཚུལ་དང་ད་ཁྲོ་བའི་གི་ཚུལ་ལ་སོགས་པ་མང་པོ་ཅིག་ཡི་དམ་ཡོད་པའི་ནང་རྡོ་རྗེ་སེམས་དཔའ་དེ་ཞི་ཁྲོ་གཉིས་ག་རེ་རེད་ཟེར་ན། འོ་ཞི་ཚུལ་མཚན་དང་དཔེ་བྱད་འབར་བ་ཟེར་དུས་ཞི་ཚུལ་དང་ལྡན་པ་ཞི་བ་རེད་གསུངས་རེད། ཞི་བ་རེད་མ་གཏོགས་གཅིག་པུ་ཁྲོ་བོའི་སྐུ་དེ་མ་སྒོམ་གསུངས་ཏེ་ཞི་ཁྲོ་གཉིས་ཀྱི་ནང་ནས་ཞི་བ་རེད་གསུངས། ད་ང་རང་ཚོ་གི་གོང་ནས་པར་ལས་གཟིགས་ཤོག་དུས་དེ་ཚང་མ་ཐམས་ཅད་ཀྱི་ཤེས་ཤེས་པ་ཅིག་རེད་ཨེ་རེད། ཞི་བའི་གི་ཚུལ་གསུངས་དེ་འགྲེལ་བཤད་ཡོང་རྒྱུ་རྒྱ་དང་མང་ཐེག་ཁུ་མཛད་མ་གཏོགས་དེ་འདྲ་དམིགས་བསལ་གང་ཡང་མི་འདུག་ཨེ་རེད། ཞི་ཚུལ་ཅིག་ཡིན་གསུངས་རེད། དེ་མཚན་དང་དཔེ་བྱད་འབར་བར་གསུངས་དང་མཚན་བཟང་པོ་32བརྒྱན་པ་དཔེ་བྱད་བཟང་པོ་80སྤྲས་བསྡད་པ། འོ་ད་དེ་འདྲའི་ཅན་གྱི་རེད་གསུངས་རེད། དེ་དཔེ་བྱད་འབར་བ་ཅན་དེ་སྒོམ་གསུངས་རེད། དེ་ལོངས་སྤྱོད་རྫོགས་སྐུ་ཆ་ལུགས་ཅན་གསུངས་དུས་ཙ་ནས་ད། ཆོས་སྐུ་དང་ལོངས་སྐུ་དང་སྤྲུལ་སྐུ་རྣམ་པ་མང་པོའི་གི་ཆ་ལུགས་དང་ཆ་བྱད་ཅན་གྱི་སངས་རྒྱས་མང་པོ། དཔལ་རྡོ་རྗེ་སེམས་དཔའི་གི་རྒྱན་དང་ཆ་ལུགས་ཆ་བྱད་དེ་ག་རེ་ཅན་གྱི་རེད་ཟེར་ན་ལོངས་སྤྱོད་རྫོགས་སྐུ་གི་ཆ་ལུགས་ཆ་བྱད་ཅན་གྱི་རེད་གསུངས་རེད། ལོངས་སྤྱོད་རྫོགས་པའི་ཆ་ལུགས་ཅན། ད་ལོངས་སྤྱོད་རྫོགས་པའི་ཆ་ལུགས་ཅན་ཟེར་དུས་ཙ་ནས་རིན་པོ་ཆེ་གི་རྒྱན་བརྒྱད་དང་ལྡན་པ་ཅན། དར་གྱི་གོས་ལྔ་དང་ལྡན་པ་ཅན། དེ་དར་གོས་དང་རྒྱན་ཆས་རྣམ་པ་ཚོ་བརྩི་འོང་དུས་གང་ལ་དེ་ནི་ཆ་ལུགས་རྣམ་པ་13ཟེར་ནས་ལོངས་སྤྱོད་རྫོགས་སྐུ་གི་རྒྱན་ཆས་13ཟེར་འདུག་ཅིག་དེ་རེད། དེ་ནས་སྐུ་མདོག་དཀར་པོ་གངས་ཀྱི་རི་བོ་ལ་ཉི་མ་འབུམ་གྱིས་མཆོད་པ་ལྟ་བུ་འོད་དང་འོད་ཟེར་ཅན་ཞི་བའི་ཚུལ་ཅན། དེ་ཡང་ད་ག་རེ་ཟེར་གི་དབུ་རྒྱན་མགོ་རྒྱན་ཕྱག་གདུགས་ཞབས་གདུབ་སྐུ་རིས་དོ་ཤལ་ལ་སོགས་པ་དང་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80སྤྲས་པ། ད་གསུང་དབྱངས་ཡན་ལག་60དང་ལྡན་པ་འགྲོ་ཀུན་སྒྲོལ་བའི་ཐུགས་རྗེ་དང་ལྡན་པ་ཞིག་སྒོམ་ཟེར་གྱི་ནི་ད་རྡོ་རྗེ་སེམས་དཔའི་གི་ཤེས་རིག་རྒྱས་པའི་ནང་ནས་མ་དེ་འདྲ་ཞིག་ནས་སླེབས་ཀྱི་ཡོད་རེད་བ། དེ་དག་ཐམས་ཅད་གཅིག་པ་རེད། དེ་ཡིན་དུས་དབུ་རྒྱན་དང་མགོ་རྒྱན་ཕྱག་གདུབ་སྐུ་རིས་ལ་སོགས་པ་ཐམས་ཅད་ཚང་བ་ལོངས་སྤྱོད་རྫོགས་སྐུ་གི་རྒྱན་ཆས་དེ་རིན་པོ་ཆེ་གི་རྒྱན་བརྒྱད། དེ་དར་གྱི་གོས་ལྔ་ཟེར་ནས་འོ་ད་དེ་སོགས་ཐམས་ཅད་ཚང་བསྡད་པ་ཅན་གྱི་ལོངས་སྤྱོད་རྫོགས་པའི་ཆ་ལུགས་ཅན་གྱི་རེད་གསུངས་པ་ཅན། འོ་ད་དེ་འདྲ་ཅན་གྱི་སྒོམ་གསུངས་པ། ད་དེ་ནི་ཕར་བལྟས་དགོས་དང་པར་ལ་བལྟས་དགོས་ན་དེ་ག་རང་རེད། དེ་ལ་འགྲེལ་བཤད་རྒྱ་ཆེན་པོ་མང་པོ་ཅིག་བརྒྱབ་ན་དུས་ཚོད་འགོར་རུ་མ་གཏོགས་གང་མི་དགོས་འདུག་ཨེ་རེད། སྐུ་མདོག་དང་ཞི་ཚུལ་ཡིན་པ་ཅན། སྐུ་མདོག་ནི་དཀར་པོ། ཟླ་བའི་མདོག་པ་ཡིན་མཁན་ཅན། ལོངས་སྤྱོད་རྫོགས་ཀྱི་ཆ་ལུགས་ནི་ལོངས་སྐུ་ཡིན་པ་ཅན་དེ་འདྲ་ཅན་གྱི་སྒོམ་གསུངས་རེད། དེ་ནས་ཕྱག་མཚན་ག་རེ་གནང་བསྡད་ཡོད་རེད་ཟེར་ན། ཕྱག་གཡས་རྡོ་རྗེ་ཐུགས་ཀར་གཏོད་དེ་འཛིན་པ་གསུངས་དུས་ཙང་ནས། ཕྱག་གཡས་པའི་ནང་ནས་གསེར་གྱི་རྡོ་རྗེ་ལྟ་བུ་ཅན་གྱི་གསེར་གྱི་རྡོ་རྗེ་རྩེ་ལྔ་པ་ཅན་གྱི་དེ་གནང་བསྡད་ཡོད་པ་ཅན་གྱི། དེ་ཡང་གང་ལ་གནང་བསྡད་ཡོད་རེད་ཟེར་ན་ཐུགས་ཀྱི་དཀྱིལ་དུ་ན་གནང་བསྡད་ཡོད་རེད་གསུངས་པ་ཅན། ད་དེ་གི་ཕར་ཚུར་ཡོད་བསྡད་རྒྱུ་ཅན་མ་ཡིན་པ། ཡར་མཐོར་ཆེ་གསུངས་པ་མ་ཡིན། མར་དམར་ཆེ་གསུངས་པ་མ་ཡིན། ཐུགས་ཀྱི་ཐད་ཀར་ཁོང་རང་གི་སྙིང་གི་ཐད་དུ་ན་ལ་དྲང་པོ་དྲང་ཁ་ཞིག་དུས་ནམ་དུ་ཡང་གཡོ་བ་མེད་པའི་རང་བཞིན་ཅན། འོ་དེ་འདྲས་ཅིག་ཡིན་པ་ཅན་གྱི་དེ་འདྲས་འཛིན་བསྡད་པ་ཅན་གྱི་རེད་གསུངས། ད་དེ་སོགས་ཐམས་ཅད་ངའི་ནུ་མ་གི་བསྙེན་པ་བཛྲ་ས་ཏྭ་ཧཱུྃ་ཟེར་བའི་སྐབས་ནས་མ་ལ་སླེབས་ཡོང་རེད། དེ་དུས་ང་ཚོ་འགྲེལ་བཤད་ཀྱི་རྒྱས་རྒྱུ་བཤད་ན་ཨ་ན་ལ་མི་དགོས་རྒྱུ་བཤད་རེད། དེ་ནས་རྡོ་རྗེ་ཟེར་རྒྱུ་ཅན་དེ་དེ་ནས་ཐུགས་ཀྱི་ག་རེ་ཟེར་གི་རེད། མཚན་གཞི་རྟགས་ཀྱི་རྡོ་རྗེ་དང་མཚན་བྱ་དོན་གྱི་རྡོ་རྗེ་རྣམ་པ་གཉིས་ཡོད་པའི་ནང་ནས། ད་ཕྱིའི་རྡོ་རྗེ་དེ་མཚན་གཞི་རྟགས་ཀྱི་རྡོ་རྗེ་ཟེར་རྒྱུ་དེ་ད་རྒྱུ་གསེར་རག་ལ་སོགས་པ་འདྲ་མི་འདྲ་གི་བཟོས་དགོས་རྒྱུ་ཅན་གྱི་རྡོ་རྗེ་རྩེ་ལྔ་པ་དང་རྩེ་དགུ་པ་ཟེར་རྒྱུ་ཅན་དེ་སོགས་ཐམས་ཅད་རྟགས་ཀྱི་དེ་ནས་རྡོ་རྗེ་ཟེར་འདུག་རྒྱུ་ཅན་དེ་རེད། དེ་མཚན་གཞི་གི་རྡོ་རྗེ་རེད། རྡོ་རྗེ་ངོ་མ་མ་རེད། རྡོ་རྗེ་ངོ་མ་དེ་ག་རེ་རེད་ཟེར་ན་མཚན་བྱ་དོན་གྱི་རྡོ་རྗེ་དེ་རེད། མཚན་བྱ་དོན་གྱི་རྡོ་རྗེ་ཟེར་རྒྱུ་ཅན་དེ་ག་རེ་རེད་ཟེར་ན། སངས་རྒྱས་ཚར་རྒྱུ་གྱི་སྐུ་དང་སྐུ་རྡོ་རྗེ་དང་། སངས་རྒྱས་ཚར་བའི་སངས་རྒྱས་ཐམས་ཅད་ཀྱི་གསུང་རྡོ་རྗེ་དང་། སངས་རྒྱས་ཚར་རྒྱུ་གཅིག་གི་སངས་རྒྱས་ཐམས་ཅད་ཀྱི་ཐུགས་རྡོ་རྗེ་སྟེ། སྐུ་རྡོ་རྗེ་སྤྲུལ་སྐུ་རྡོ་རྗེ། གསུང་རྡོ་རྗེ་ལོངས་སྐུ་རྡོ་རྗེ། ཐུགས་རྡོ་རྗེ་ཆོས་སྐུ་རྡོ་རྗེ་ཟེར། འོ་ད་སྐུ་ལ་བཞག་ན་རྒྱལ་བ་སྐུ་གསུམ་པོ་དེ་རེད། སྐུ་གསུང་ཐུགས་གསུམ་ལ་བཞག་དགོས་པ་ན་སྐུ་གསུང་ཐུགས་གསུམ་གྱི་རྡོ་རྗེ་རྣམ་པ་གསུམ་ཟེར་ནས་སངས་རྒྱས་ཚར་རྒྱུ་གི་སྐུ་གསུང་ཐུགས་རྡོ་རྗེ། ད་དེ་ལ་དུས་ནམ་དུ་ཡང་བསླུ་བ་མེད་པ། འཁྲུལ་བ་མེད་པ། ནོར་བར་མེད་པ། སུ་གཅིག་གིས་ཕམ་པར་མི་ནུས་པ། ཕར་ལ་བགེགས་དང་བར་ཆད་སྡིག་སྒྲིབ་ཉེས་ལྟུང་ལ་སོགས་པ་ནོར་བ་འཁྲུལ་བ་ཐམས་ཅད་རྩད་ནས་འཇོམས་ཚར་བ། འཇོམས་པ་ནུས་པ་ཅན་གྱི་ནུས་པ་མཐུ་ལྡན། མཁྱེན་པའི་ཡེ་ཤེས། བརྩེ་བའི་ཐུགས་རྗེ། མཛད་པའི་འཕྲིན་ལས། སྤྱོད་པའི་ནུས་མཐུ་ཐམས་ཅད་ལ་མངའ་དབང་རྫོགས་ཚར་རྒྱུ་ཅན་གྱི། དེ་འདྲའི་གི་དོན་མཐར་ཐུག་ཅིག་ལ་ད་རྡོ་རྗེ་རེད། དེ་འདྲའི་རྡོ་རྗེ་དེ། ད་ལྟ་དཔལ་རྡོ་རྗེ་སེམས་དཔའ་ཟེར་རྒྱུ་ཅན་དེ་ལ་དེ་ཚང་ནས་བསྡད་ཡོད་པ་ཅན་དང་འདུས་ནས་བསྡད་ཡོད་པ་ཅན་དང་ཐམས་ཅད་ཚང་བ་དབང་དུ་འདུས་བསྡད་ཡོད་པ་ཅན་གྱི་དེ་མཚོན་པ་བྱེད་པའི་ཆེད་དུ་ལ་དེ་ཐུགས་ཀྱི་ཐད་དུ་ན་ལ་དེ་ཕྱག་གཡས་ཀྱི་རྡོ་རྗེ་རྩེ་ལྔ་པ་ཅིག་ཡར་བསྟོད་དེ་ཡར་མཐོ་མཐོ་བྱས་ནས་ངང་པའི་ཚུལ་དུ་བྱས་ནས་ད་བསྟན་བསྡད་པ་བཟུང་བསྡད་པ་གཡོ་བ་མེད་པ་སྐྱོང་བསྡད་རྒྱུ་ཅིག་དེ་འདྲའི་ཅིག་ལ་ཟེར་གྱི་ཡོད་རེད། ང་རང་ཚོ་རྟག་པར་བཤད་འདུག་རྒྱུ་ཅིག་རེད། བོད་སྐད་དུ་བཤད་ན་ད་རྡོ་རྗེ་སེམས་དཔའ་ཟེར་གྱི་ཡོད་རེད་བ། བོད་སྐད་རྒྱ་གར་སྐད་དུ་སཾ་སྐྲྀ་ཏ་སོགས་ནས་གཏོང་དགོས་པ་ན་བཛྲ་ས་ཏྭ་ཟེར་གྱི་ཡོད་རེད། དེ་བཛྲ་ནི་རྡོ་རྗེ་རེད། ས་ཏྭ་ནི་སེམས་དཔའ་རེད། རྡོ་རྗེ་སེམས་དཔའ་ཟེར་རྒྱུ་དོན་དག་དེ་རེད། དེ་ལ་ཕར་དབྱེ་དགོས་པ་ན་དེ་རྟགས་ཀྱི་རྡོ་རྗེ་སེམས་དཔའ་སྐུ་ཕྱི་སྐུ་ཡི་རྡོ་རྗེ་སེམས་དཔའ་དང་། ནང་གསུང་གི་རྡོ་རྗེ་སེམས་དཔའ། དེ་ནས་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་ཟེར་ནས་མདོར་ན་སྐུ་གསུང་ཐུགས་གསུམ་གྱི་རྡོ་རྗེ་སེམས་དཔའ་གསུམ་ཡོད་རེད་གོ། རྡོ་རྗེ་སེམས་དཔའ་ད་ལྟ་ང་རང་ཚོ་ཨ་ནེ་པ་ལ་གཡས་དུ་ཉི་མ་དང་ཟླ་བའི་གདན་གྱི་སྟེང་དུ་ལ་བཞུགས་བསྡད་མཁན་ཅན་གཅིག་གི་སྐུ་མདོག་དཀར་པོ་ཟླ་བའི་མདོག་ཡིན་པ་ཅིག་དེའུ་ཞི་ཚུལ་དུ་ལྡན་པ་ཡིན་པ་དེ་ལོངས་སྤྱོད་རྫོགས་སྐུ་གི་ཆ་ལུགས་དུ་ལྡན་པ་ཅན་དེ་ཕྱག་གཡས་རྡོ་རྗེ་འཆང་བསྡད་པའི་གཡས་པས་དྲིལ་བུ་བསྣམས་བསྡད་མཁན་དེ་འདྲ་འཛིན་མཛད་རྒྱུ་ཅན་དེ་ལ། ཕྱི་སྐུ་ཡི་རྡོ་རྗེ་ཟེར་འདུག་ཅིག་རྡོ་རྗེ་སེམས་དཔའ་ཟེར་རྒྱུ་དེ་དང་ཕྱི་བཛྲ་ས་ཏྭ་ཟེར་འདུག་ཕྱི་སྐུ་ཡི་རྡོ་རྗེ་སེམས་དཔའམ་བཛྲ་ས་ཏྭ་ཟེར་རྒྱུ་དེ་རེད། ནང་གསུང་གི་རྡོ་རྗེ་སེམས། དེ་ནི་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་གྱི་རྡོ་རྗེ་སེམས་དཔའི་གི་གསུང་དྲི་མ་མེད་པ་དེ་རེད། རྡོ་རྗེ་སེམས་དཔའི་གསུང་རྒྱས་པ་ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ཎི་པཱ་ལ་ཡ་ས་ལ་སོགས་པའི་ཡི་གེ་100་ཡོད་དགོས་པ། སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་ཀྱི་ཚུར་ལ་རྩ་ནས་སྒྲིབ་པ་དང་གོས་པ་དང་འགེབས་པ་གཞོམ་པར་མི་ནུས་པ། ཕར་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་ལྷག་མེད་གཏན་མེད་བྱས་ཏེ་ཕར་སྦྱང་ནུས་པའི་གི་གསུང་རྡོ་རྗེ་ངོ་མ་དེ་དཔལ་རྡོ་རྗེ་སེམས་དཔའི་གི་གསུང་དེ་རེད། གསུང་འདི་དག་ཐམས་ཅད་སྙིང་པོ་ཡ། བཟླས་པ་སྔགས་ཀྱི་རྣམ་པར་ཤར་དགོས་རྒྱུ་དེ་གི་རྒྱས་པ་དེ་ཡི་གེ་100་པ། བསྡུས་པ་དེ་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་རྒྱུ་ཡིག་དྲུག་དེ། འོ་དེ་གཉིས་པོ་དེ་ལ་གསུང་རྡོ་རྗེ་སེམས་དཔའ་ཟེར་རྒྱུ་འདྲ་བོ་དེ། དེ་ནང་གི་གསུང་རྡོ་རྗེ་སེམས་དཔའ་ཟེར་ན། དོན་དག་དེ་རེད། ཐུགས་ཀྱི་རྡོ་རྗེ་སེམས་དཔའ་ངོ་མ་དེ། དེ་རྡོ་རྗེ་སེམས་དཔའ་ཁོ་རང་གི་ད། སྐུ་ལྔ་ཡེ་ཤེས་ལྔ་གི་ངོ་བོ་ཡེ་ནས་སངས་རྒྱས་བྱུང་ཐུབ་ཆུག་ནས་བསྡད་ཡོད་པའི་གི་དེ་ཐུགས་བདེ་སྟོང་རྣམ་པར་མི་རྟོག་པའི་ཡེ་ཤེས་ཆེན་པོ་ལྔ་དང་ལྡན་ཡོད་པའི་གི་རྡོ་རྗེ་སེམས་དཔའི་ཐུགས་དེ་རེད། དེ་ཡིན་དུས་ཕྱི་རྣམ་པ་རྟགས་ཀྱི་ཕྱག་རྒྱ་ཤར་དགོས་རྒྱུ་ཅན་གྱི་རྡོ་རྗེ་སེམས་དཔའ་ད་ལྟ་གཡས་ཁ་དོག་ཏུ་ལྡན་པ་དེ་ནི་ཕྱི་སྤྲུལ་སྐུ་རྡོ་རྗེ་སེམས་དཔའ་ཟེར་ནས་མིང་བཏགས་གི་རེད། ཨོཾ་བཛྲ་ས་ཏྭ་ཧཱུྃ་དང་བཛྲ་ས་ཏྭ་ས་མ་ཡ་ལ་སོགས་པ་གསུང་ཡིག་འབྲུ་གི་ཚུལ་དུ་བྱོན་དགོས་པ་དེ་ནི། དེ་ནི་ནང་གསུང་གི། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི།